ཨོ་ལགས་སོ། དེ་ནས་ད་དེ་རིང་ང་ཚོ་འདི་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་བརྒྱུད་ལམ་འདིའི་ཐོག་ཏུ་ཡང་བསྐྱར་ད་དམིགས་བསལ་གྱི་དེ་འདྲའི་སྐུ་མགྲོན་རྣམ་པ་གཉིས་གདན་འདྲེན་བྱས་ནས། བརྗོད་གཞི་དམིགས་བསལ་ཞིག་གི་ཐོག་ལ་ང་ཚོ་གི་ད་བཀའ་མོལ་ཞུ་ཡ་ཡིན། ངའི་མིང་ལ་རྫ་ཚེ་རིང་བཀྲ་ཤིས་ལབ་གི་ཡོད། ད་དེ་རིང་ང་ཚོའི་འདིའི་གླེང་སྟེགས་འདིའི་ཐོག་ཏུ་གདན་འདྲེན་ཞུས་པའི་སྐུ་མགྲོན་རྣམ་པ་གཉིས་ཀྱི་ནང་ནས། དཔེར་ན་མཁན་པོ་གཡུལ་རྒྱལ་ལྟ་བུ་ལ་མཚོན་ན། ཁོང་སྐུ་འཁྲུངས་ས་དེ་ད་བོད་ནང་ཆེན་གྱི་ཕྱོགས་རེད། དེ་ནས་ཁོང་ད་ཕ་ཡུལ་དུ་དངོས་སུ་ཕེབས་ནས། དེ་ནས་ད་བྱེས་ཀྱི་གདན་ས་ཤེས་རབ་གླིང་ནས་དེ་ནས་གཙོ་བོ་མདོ་སྔགས་རིག་གནས་དང་བཅས་པ་ལ་ད་ལོ་མང་པོའི་རིང་ལ་སྦྱང་བརྩོན་མཛད། སྦྱང་བ་མཐར་ཕྱིན་ནས་དེ་ནས་མཁན་པོ་གི་མཚན་རྟགས་དངོས་སུ་བཞེས། དེའི་རྗེས་འབྲེལ་དུ་དེ་གདན་ས་ཤེས་རབ་གླིང་དེ་ག་རང་ལ་ཁོང་གི་དཔེ་ཁྲིད་ཀྱི་འགན་བཞེས་ནས་ཡང་ལོ་མང་པོ་ཞིག་ལ་བཞུགས་བཞག་ད་དེའི་རྗེས་ནས་དེ་ནས་ལོ་ཁ་ཤས་ཅིག་གི་སྔོན་ནས་བཟུང་སྟེ། དེ་ནས་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་དེ་ནས་ད་84000་གི་དེ་གི་བཀའ་བསྟན་དབྱིན་བསྒྱུར་གྱི་ལས་གཞི་གི་ཁྱབ་ཁོངས་ཀྱི་ནང་ནས་ལོ་ཙཱ་བ་སྐྱེད་སྲིང་གི་ཆེད་དུ་དེ་ནས་དམིགས་བསལ་གྱི་ལས་གཞི་ཅིག་གི་ཆ་ཤས་བཞེས་ནས་དེ་ནས་ལོ་3་གི་རིང་ལ་དམིགས་བསལ་གྱི་དབྱིན་ཡིག་གི་ཆེད་སྦྱོང་དེ་འདྲའི་གནང་བཞག་དེའི་རྗེས་ནས་ད་ལྟ་ཡིན་ན་ད་ཐེ་ཝན་ལ་སོགས་པ་ས་ཁུལ་མང་པོ་ཞིག་ལ་ཕེབས། ཁྱད་པར་དུ་ཡིན་ན་ད་ད་ལོ་གི་ཟེར་ན་འདྲ་ན་ནིང་གི་ལོ་ནས་བཟུང་སྟེ། དེ་ད་ལྟ་ང་ཚོ་གི་ད་འདི་བགྲོ་གླེང་གི་ནང་དོན་དང་འབྲེལ་བ་ཡོད་པའི་དེའི་གི་བརྗོད་གཞི་འདིའི་ཐོག་ལ་ཁོང་འདྲ་བོ་ཡིན་ན་དམིགས་བསལ་གྱི་ཐུགས་སྣང་གནང་མཁན་ཞིག་དང་། ཡང་ཅིག་གསུང་བཤད་གནང་བ་ལ་སོགས་པ་གང་ཅིའི་སྒོ་ནས་ཡང་ཧ་ཅང་གི་མང་པོ་ཞིག་གི་དགའ་བསུ་ཐོབ་བསྡད་པ་དང་། དེ་འདྲའི་གི་ཐོག་ནས་ནི་དེ་ལ་གཏིང་ཟབ་པོ་གི་དེ་ནས་ཅིག་གི་དགོངས་པ་བཞེས་ནས་དེ་གི་ཕྱག་ལས་གནང་བསྡད་པ་དེ་འདྲ་ཞིག་རེད། དེ་ནང་བཞིན་ད་དེ་རྒན་ངག་དབང་འཕྲིན་ལས་འདྲ་བོ་ཡིན་ན་ད། ཁ་ཉིན་ཡང་ང་ཚོ་གི་གླེང་སྟེགས་འདིའི་ཐོག་ནས་མཉམ་དུ་ཡང་གླེང་མོལ་ཞུས་མྱོང་རེད། ད་ཁོང་འདྲ་བོ་ཡིན་ན་ཁོང་སྐུ་འཁྲུངས་ས་དེ་ཧྥ་རན་སི་དེ་འདྲའི་ས་ཁུལ་ཞིག་རེད། དེ་ནས་ད་ཁོང་ཕྲུ་གུ་ཆུང་ཆུང་གི་དུས་ནས་བཟུང་སྟེ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཀྱི་ནང་ལ་འཚར་ལོངས་བྱུང་བ་དང་། དེ་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཞིག་ཡིན་པ་ཙམ་དུ་མ་ཟད། དེ་ནས་རྒྱ་གར་ལ་ད་དགུང་ལོ་16་ཡར་མར་གྱི་དུས་ནས་ད་ཅིག་བོད་ཀྱི་སྐད་ཡིག་དང་ལྟ་གྲུབ་དང་སྨན་དང་དུས་འཁོར་རྩིས་རིག་ལ་སོགས་པ་ལ་ཧ་ཅང་དེ་གི་གཏིང་ཟབ་པོ་གི་དེ་གི་སྦྱང་བ་གནང་བསྡད་པ་དེ་འདྲ་ཞིག་རེད། དེ་ཙམ་དུ་མ་ཟད་དེ་གི་དེ་ཕྱི་ལོ་2007་གི་ལོ་ནས་ཁོང་ཡང་ཤེས་རབ་གླིང་གི་དེ་གི་བར་བོད་རིག་གནས་སློབ་གླིང་གི་དཔེ་མཛོད་ཀྱི་འགན་འཛིན་ལ་སོགས་པ་ཕྱག་ལས་གནང་། དེའི་རྗེས་སུ་དེ་གི་2009་གི་ལོ་ནས་བཟུང་སྟེ་དེ་འཕགས་ཡུལ་གྱི་ནང་བསྟན་སྲི་ཞུ་ཁང་གསར་འཛུགས་ཀྱི་འགན་འཛིན་དང་། ད་དེ་ལ་སོགས་པ་གི་དེ་ནས་རྒྱ་གར་འཕགས་པའི་ཡུལ་དུ་ཡང་ཅིག་གདན་ས་གྲྭ་ཚང་བཤད་གྲྭ་ཁག་གི་དེ་ནས་དཔེ་མཛོད་འཛིན་སྐྱོང་དང་འབྲེལ་བའི་ལས་གཞི་དང་། དེ་གི་ད་བཀའ་མཛོད་དང་ཅིག་དེ་འདྲའི་གི་མང་པོ་ཞིག་གི་དེ་གི་ཕྱག་ལས་ཀྱི་ཁྱབ་ཁོངས་ནང་ལ་དེ་ནས་ཁོང་གི་ཆ་ཤས་བླངས་བསྡད་པ་དང་འགན་འཁུར་བསྡད་པ། ད་ལྟའི་ཆ་ལ་ཡང་ང་ཚོ་གི་འདི་ད་བགྲོ་གླེང་དངོས་སུ་བྱ་ཡ་དེ་གི་ནང་དོན་གྱི་བརྗོད་གཞི་དེ་རྣམ་པ་ཚང་མས་ག་ལེར་མཁྱེན་ཡོང་གི་རེད། འོ་དེ་དང་འབྲེལ་བའི་ཐོག་ནས་ཡང་དམིགས་བསལ་གྱི་ཅིག་ཟབ་སྦྱོང་གི་དབུ་ཁྲིད་ཟེར་ན་འདྲ། ཁོང་རྣམ་པ་གཉིས་ཀྱིས་ཡང་ཟབ་སྦྱོང་འདི་སྣེ་ཁྲིད་གནང་བསྡད་པ་དེ་འདྲ་ཞིག་རེད་ཞུ་ཡ་ཡིན། དེ་ནས་ད་གཉིས་པ་དེ་གང་རེད་ཟེར་ན། རྩ་བའི་ང་ཚོ་དེ་རིང་གི་དངོས་སུ་ད་དེ་གི་གླེང་མོལ་བྱ་ཡ་གི་བརྗོད་གཞི་དེ་གང་རེད་ཟེར་ན། ད་ཅིག་དེང་སང་གི་དུས་དང་མཐུན་པའི་དེ་ནང་བསྟན་གྱི་དེ་འཆད་པར་བྱེད་སྟངས་ཟེར་བ་དེ་འདྲའི་ཞིག་རེད། ཡིན་ན་ཡང་འདི་ལ་དམིགས་བསལ་གྱི་ཆེད་ལས་ཀྱི་བརྡ་ཆད་དང་དེང་སང་ཡོངས་གྲགས་ཀྱི་ཅིག་ཐོན་རིགས་ཀྱི་ཅིག་ཐ་སྙད་དེ་འདྲའི་གི་ཐོག་ནས་ཡང་ཐ་སྙད་ཡང་དམིགས་བསལ་དེ་འདྲ་འདུག་དེ་ཚོའི་རིགས་དེ་ད་ཁོང་རྣམ་པ་གཉིས་ཀྱིས་ཅིག་ཐ་སྙད་གང་ཡིན་པ་དང་འགྲེལ་བཤད་གང་ཡིན་པ་ལ་སོགས་པ་ཞིབ་ཚགས་པོ་དེ་ཁོང་རྣམ་པ་གཉིས་ཀྱིས་གསུང་དགོས་རེད། དེ་འདྲ་ཡིན་དུས་ང་ཚོ་གི་ད་ད་ལྟ་དངོས་སུ་དེ་ནས་བརྗོད་གཞི་དེའི་ཐོག་ལ་ཕར་ཅིག་ཁོང་རྣམ་པ་ལ་བཀའ་མོལ་ཞུ་ཡ་འགོ་འཛུགས་ཞུ་གི་ཡིན། དེ་ནས་ད་ཐོག་མར་ངས་འདི་ནས་དྲི་བ་དང་པོ་དེ་དེ་ནས་རྣམ་པ་གཉིས་ཀ་ལ་ཕུལ་གི་ཡོད། དེ་འདྲ་ཡིན་དུས་ཐོག་མར་དེ་མཁན་པོ་གཡུལ་རྒྱལ་ཚང་ལ་དེ་ནས་གསུང་། དེ་ནས་ངག་དབང་འཕྲིན་ལས་ལ་གསུང་རོགས་གྱིས། ད་དྲི་བ་དེ་གང་རེད་ཟེར་ན། དཔེར་ན་ད་ན་ནིང་2020་གི་ལོ་ལོ་མཇུག་གི་སྐབས་སུ་དེ་ནས་གཙོ་བོ་དེ་ང་རང་གི་ད་ཤེས་གསལ་ལྟར་ན། དེ་ནས་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གཙོ་བོ་གི་དགོངས་གཞི་དང་ལམ་སྟོན་བརྒྱུད་ནས། དེ་ནས་ཅིག་ད་མཁྱེན་བརྩེ་ཐེབས་རྩ་ལ་སོགས་པའི་མཐུན་སྦྱོར་ཡང་གནང་ནས། དེ་ནས་ཐེ་ཝན་དུ་རྟེན་གཞི་བྱས་པའི་ད་ལྟ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ངོས་ནས། དེ་ནས་གཞོན་སྐྱེས་དག་གི་ད་ལྟ་གི་ནང་ཆོས་འཆད་སྤེལ་དང་འབྲེལ་བའི་དམིགས་བསལ་གྱི་ཟབ་སྦྱོང་གི་ལས་རིམ་ཞིག་ཏུ་དབུ་འཛུགས་བྱས་ཡོད་པ་དེ་འདྲ་རེད། ད་དེའི་ཟབ་སྦྱོང་དེའི་ནང་ལ་ཁྱེད་རྣམ་པ་གཉིས་ཀྱིས་ཡང་ཆ་ཤས་བླངས་གསུང་བཤད་གནང་མཁན་དེ་འདྲའི་མཁས་དབང་གཞན་པ་གདན་འདྲེན་བྱས་ནས། དེ་དང་མཉམ་དུ་ཡང་ཅིག་དེ་གི་གླེང་མོལ་དང་ཕན་ཚུན་ཅིག་དགོངས་ཚུལ་བརྗེ་རེས་ཟེར་ན་འདྲ། སློབ་སྦྱོང་དེ་འདྲའི་མང་པོ་ཞིག་གི་བརྒྱུད་རིམ་དེ་ཞུགས་ཡོད་རེད། དེ་འདྲ་ཡིན་དུས་ད་དེའི་བརྒྱུད་རིམ་གྱི་ཁྲོད་ནས་དེ་ཅིག་རྒྱབ་ལྗོངས་དང་དེ་འདྲའི་ཞིག་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་དང་། དེའི་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་ཟབ་སྦྱོང་དེའི་གལ་གནད་དེ་ག་འདྲ་ཡིན་པ། དེའི་ཕྱོགས་ལ་དེ་ནས་ཅིག་ཐོག་མར་ཅིག་གསུང་རོགས་ཞེས་ཞུ་གི་ཡོད། ལགས་སོ། ད་ཐོག་མར་ཨ་ནི་འདི་གི་དྲ་བ་འདི་གི་དྲ་བདག་མཆོག་དང་། ད་ནི་གཙོ་སྐྱོང་བ་མཆོག་དབུས་པའི་གི་ད་འདི་དྲ་བ་གསན་གཟིགས་གནང་མཁན་ཡོངས་ལ་ཡ་གུས་འདུད་དང་བཅས་པའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་གོང་གི་ཁྱེད་ཀྱིས་ད་དྲི་བ་གནང་བ་ནང་བཞིན་གྱི་ང་ཚོ་དང་པོ་འདི་གི་ཁྲོམ་ར་རིག་པ་ཟེར་ན་འདྲ། ཁྲོམ་ར་གཉེར་ལས་ཀྱི་བརྒྱུད་རིམ་དེ་ང་ཚོ་གི་དང་པོ་འདི་ཟབ་སྦྱོང་འདི་བཙུགས་དགོས་པའི་བརྒྱུད་རིམ་དེ་སྐོར་དེ་ཞུས་ན། དེ་ནས་སྤྱིར་བཏང་འདྲ་བོ་ཡིན་ན་རྒན་ངག་དབང་འདྲ་བོ་ཡིན་ན་དེ་སྔོན་ལ་ཡ་ཁོ་ཁྲོམ་ར་གཉེར་ལས་ཀྱི་ཐོག་ལ་ཡང་དོ་སྣང་གང་ལ་གང་འཚམ་གནང་ཚར་བ་དེ་འདྲ་རེད་ཤག་དེ་ནས་དེ་སྐབས་ཐོག་དེ་ལ་ང་ཚོ་ད་2020་གི་སྤྱི་ཟླ་12་ཡས་མས་དང་འདྲ་རེད། དེ་ནས་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་ཐེ་ཝན་ལ་ཕེབས་བྱས་ནས་ང་ཡང་ཁོང་གི་མདུན་ལ་ཐེངས་མ་གཉིས་ཙམ་བཅར་གོ་སྐབས་བྱུང་སོང་། ད་ནང་བཞིན་གྱི་ཁོང་ཡང་རྒན་ངག་དབང་འཕྲིན་ལས་ཁོང་ཡང་ཐེངས་མ་ཁ་ཤས་ཅིག་དེ་འདྲ་བཅར་ཡོད་རེད། ད་དེ་སྐབས་སུ་ང་ཚོ་ཡར་མར་བྱས་ཏེ་ཁྲོམ་ར་གཉེར་ལས་འདི་གི་རིག་པ་འདི་དང་འདི་གི་ཐབས་ལམ་དེ་ང་ཚོ་ནང་བསྟན་གྱི་དམ་ཆོས་སྤེལ་སོགས་ཀྱི་སྐོར་ལ་ཡ་དེ་འདྲ་ཅིག་བེད་སྤྱོད་བཏང་པ་ཡིན་ན་དཔེ་མི་སྲིད་ཀྱི་ཡག་པོ་གདའ་ཟེར་ཡ་འདྲ་བོ་ཅིག་གི་ང་ཚོ་ཕན་ཚུན་གྱི་གོ་བསྡུར་འདྲ་བོ་བྱུང་ནས། དེ་ནས་2020་གི་སྤྱི་ཟླ་12་པ་ཏ་རིག་13་ཉིན་མོ་དེ་ལ་ང་ཚོ་གི་ད་ཡོངས་གྲགས་ཀྱི་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་དབུ་བཞུགས་ཐོག་ལ་དེ་ནས་ཁྲོམ་ར་གཉེར་ལས་ཀྱི་ཐོག་དང་། དེ་ནས་ཁྲོམ་ར་གཉེར་ལས་ཀྱི་རིག་པ་དེ་ནང་བསྟན་སྤེལ་སོགས་སྐོར་ལ་བེད་སྤྱོད་ག་འདྲ་གཏང་དགོས་མིན་སྐོར་ལ་ང་ཚོ་ཉི་མ་གཅིག་གི་ཟབ་སྦྱོང་དེ་ཚོགས་ཡོད་རེད། དེའི་ཟབ་སྦྱོང་དེ་ཚོགས་ནས་དེའི་རྗེས་ལ་དེ་ནས་ང་ཚོ་ད་ལྟ་རྒྱལ་སྤྱི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་དང་དེ་ནས་མཁྱེན་བརྩེ་ཐེབས་རྩ་ཚོགས་པ་རྣམ་པ་གཉིས་ཀྱི་མཉམ་རུབ་ཀྱི་ཐོག་ནས་དེ་ནས་ང་ཚོ་ཟླ་བ་ད་3་མིན་ཙམ་ལ་དགེ་བཤེས་རིས་སུ་མ་ཆད་པའི་དགེ་བཤེས་དང་མཁན་པོ་13་མིན་ཙམ་ཅིག་ལ་ཟླ་བ་3་གི་རིང་ལ་ཟབ་སྦྱོང་དེ་འདྲ་བཙུགས་ཡོད་རེད། ད་ཟབ་སྦྱོང་དེའི་སྐབས་ལ་ཡང་ཅིག་ཞུས་པ་ཡིན་ན་ཅིག་ཟབ་སྦྱོང་འདིའི་ཁྲོམ་ར་རིག་པ་འདི་གི་ཐབས་ལམ་དེ་བེད་སྤྱོད་བཏང་ནས་ནང་བསྟན་སྤེལ་སོགས་ལ་ཡང་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་འདྲ་བོ་ཅིག་བྱུང་བསྡད་ཀྱི་འདུག་གང་ཡིན་ཟེར་ན་ཁོ་འདི་ཁྲོམ་ར་རིག་པ་འདི་ལ་བརྟེན་ནས་ནི་ཅིག་ང་ཚོ་གི་ནང་པ་གི་ནང་ལོགས་ལ་གདུལ་བྱའི་ཁམས་དང་དབང་པོ་དང་མཐུན་པའི་སྒོ་ནས་ཆོས་བསྟན་ཟེར་ཡ་ཅིག་ཡོད་རེད། ད་དེ་ཡིན་དུས་དེ་མཁྱེན་པ་རྒྱུད་ལྡན་གྱི་གང་ཟག་ཅིག་ཡིན་ན་མཁྱེན་པ་གི་ཐོག་ནས་མཁྱེན་གྱི་ཡོད་རེད། ང་ཚོ་མཁྱེན་པ་རྒྱུད་ལྡན་གྱི་གང་ཟག་མ་ཡིན་པ་དེ་ཚོ་གི་ཨ་ནི་གདུལ་བྱའི་ཁམས་དང་དབང་པོ་དེ་ནི་ཞིབ་འཇུག་གི་སྒོ་ནས་རྟོགས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་དུས་ཁྲོམ་ར་རིག་པ་ཐབས་ལམ་འདི་ལ་བརྟེན་ནས་དེ་ནས་གདུལ་བྱའི་ཁམས་དང་དབང་པོ་དེ་ཚོ་ཡང་ཞིབ་འཇུག་བྱེད་སྟངས་དེ་ཚོ་དཔེ་མི་སྲིད་ཀྱི་ཞིབ་ཅིང་ཕྲ་བ། དེ་ནས་ཡང་ཐབས་ལམ་མ་འདྲ་བ་དེ་ཚོ་ཐུང་ཐུང་གི་ནང་ནས་ཡང་ང་ཚོ་གདུལ་བྱ་གི་ཁམས་དང་དབང་པོ་དང་ཡུལ་སྲོལ་གོམས་གཤིས་དེ་ཚོ་རྟོགས་ཐུབ་ཡག་གི་ཐབས་ལམ་དེ་འདྲ་ཞེ་པོ་ཡག་པོ་ཡོད་དུས་ད་ང་ཚོ་འདི་ངེས་པར་དུ་དགོས་འདུག་ཟེར་ཡག་གི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྲོམ་ར་རིག་པ་གི་ལས་གཞི་དེ་ཟླ་བ་3་ལ་དེ་འདྲ་ཅིག་བཙུགས་པ་རེད། ལགས་སོ། དེ་ནས་རྒན་ངག་དབང་འཕྲིན་ལས་ལགས་དེའི་ཕྱོགས་ལ་དམིགས་བསལ་གྱི་ཁ་སྣོན་གནང་ཡ་འདྲ་པོ་ཡོད་ན་གསུང་རོགས་གྱིས། ཁྱེད་ཀྱི་སྐད་ཨོ་ཡ། རེད། འདི་གང་དམིགས་བསལ་གྱི་ཤོད་མེད། ད་སྤྱིར་བཏང་བརྒྱུད་རིམ་ད་ག་རང་རེད། ང་ཚོ་ད་ནི་རེད། ལགས་སོ། དེ་ནས་ངས་ད་ལྟ་གི་དྲི་བ་དེའི་ནང་ལ་སྤྱིར་བཏང་གི་དེ་ད་ཟབ་སྦྱོང་དེའི་ནང་ལ་དམིགས་བསལ་གྱི་ཅིག་ཁྱེད་རྣམ་པས་སོ་སོ་གི་ཡང་ཅིག་མཁྱེན་རྟོགས་ཀྱི་ངོས་ནས་ཟབ་སྦྱོང་གནང་བ་ལས་གཞན་དུ་ཡང་ཅིག་སྐད་ཡིག་འདྲ་མིན་གྱི་ཁྱབ་ཁོངས་ཀྱི་ཁྲོམ་ར་རིག་པ་དང་འབྲེལ་བ་ཡོད་པའི་ཆེད་ལས་ཀྱི་མཁས་དབང་དེ་འདྲ་ཡང་གདན་འདྲེན་བྱས་ནས་དེ་ནས་ཡང་ཅིག་གསུང་བཤད་གནང་བ་དེ་འདྲ་བྱུང་ཡོད་ས་རེད། ད་དེ་དག་གི་ངོས་ནས་བསམ་བློ་བཏང་ན་ད་ཅིག་དེ་ཁྲོམ་རའི་རིག་པ་ཟེར་འོང་དུས་ང་ཚོས་སྤྱིར་བཏང་གི་བསམ་བློ་གཏོང་སྟངས་ཡིན་ན་ཅིག་ཚོང་ལས་དང་འབྲེལ་བ་ཡོད་པ་ལྟ་བུ་ཞིག་བསམ་བློ་བཏང་གི་ཡོད་རེད། ད་དེ་ནང་བསྟན་དང་དེ་ཡང་ང་ཚོ་ནམ་རྒྱུན་ཡིན་ན་ཅིག་ད་ཅིག་ཆོས་བཤད་ཡོང་དུས་ཀུན་བཟང་བླ་མའི་ནང་ལ་ཡང་ཅིག་སློབ་དཔོན་གྱི་མཚན་ཉིད་སློབ་མའི་མཚན་ཉིད་ཅིག་ཀུན་སློང་དང་ཀུན་སྤྱོད་ཟེར་དེ་རེད་བྱས་ནས་གསུང་གི་ཡོད་རེད་མ་གཏོགས་ཁྲོམ་རའི་རིག་པ་ཟེར་བའི་བརྡ་ཆད་ཀྱི་ཁྱབ་ཁོངས་ལ་ཕར་སྤྲད་ནས་གསུང་མཁན་ཞེ་དྲག་ཡོད་མ་རེད། དེ་འདྲ་ཡོད་དུས་ད་དེ་གཉིས་ཀ་ཅིག་མཉམ་དུ་ཚུར་ད་ལྟའི་དངོས་གནས་ཀྱི་ཅིག་ཚད་ལྡན་གྱི་ནང་ཆོས་འཆད་སྤེལ་གྱི་ཐབས་ལམ་གྱི་ནང་ལ་ཁྲོམ་རའི་རིག་པ་བེད་སྤྱོད་བཏང་སྟངས་ཀྱི་སྐོར་ལ་ད་དེ་མཁས་དབང་དེ་ཚོ་དམིགས་བསལ་གྱི་གསུང་སྟངས་ད་ག་འདྲ་ཞིག་ཆགས་ཀྱི་འདུག་ཟེར། དེ་གཉིས་ཀྱི་བར་ལ་མཐུན་སྦྱོར་བྱེད་སྟངས་ཀྱི་ཐོག་ལ་ཐབས་ལམ་གཙོ་བོ་ག་འདྲ་རེད་འདུག་ལགས་སོ། ད་ངས་འདི་སྐོར་ལ་ངས་དེ་ཞུས་ཤེ་ན། ལགས་སོ། དང་པོ་དེ་ངས་འཆར་ངོས་ཤིག་དང་། ལགས་སོ། ལགས་སོ། གཟིགས་འདུག་འདུག་ལགས་སོ། ནས་ཁྲོམ་ར་གཉེར་ལས་ཟེར་ན་འདྲ། ཁྲོམ་ར་རིག་པ་ཟེར་ན་འདྲ། ཁྲོམ་ར་གཉེར་སྐྱོང་ཟེར་ན་འདྲ། ད་གང་ལྟར་གཅིག་པ་རེད། དབྱིན་ཇི་སྐད་ཀྱི་ནང་ལ་མར་ཁེ་ཊིང་། རྒྱ་ཡིག་ངས་མི་ཤེས། རྒྱ་ཡིག་ནང་ལ་གང་བྲིས་པ་དེ་ཡིན། དེ་ནས་རེད། ད་ཁྲོམ་ར་གཉེར་སྐྱོང་ཟེར་དུས་ང་ཚོ་ནམ་རྒྱུན་ཡོངས་གྲགས་ནས་ད་ཁོ་མར་ཁེ་ཊིང་ཟེར་དུས་མི་ཁ་ཅིག་གིས་ད་ཁོ་ཚོང་ལས་ཀྱི་དོན་དག་འདྲ་བོ་གོ་དོན་འདྲ་བོ་དེ་ཁོ་སེམས་ནང་ལ་འཆར་ཡོང་གི་ཡོད་རེད། མི་ཁ་ཅིག་ལ་ཡང་ཁོ་ཁྱབ་བསྒྲགས་བྱེད་ཡ། ཨེ་ཌ་ཝར་ཊའི་ཛི་མེན་ཊི་བྱེད་ཡ་དང་ཁྱབ་བསྒྲགས་དང་ཕལ་ཆེར་ད་ཁོ་ངོ་བོ་གཅིག་པ་འདྲ་བོ་ཅིག་དེ་ཚོར་ཡོང་གི་ཡོད་ས་རེད། ཡིན་ནའི་དེ་འདྲ་གོ་མ་རེད། མར་ཁེ་ཊིང་ཟེར་དེ་ཁྲོམ་ར་གཉེར་སྐྱོང་ཟེར་དེ་ད་ཁོ་གི་མཚན་ཉིད་འདྲ་བོ་ཅིག་བཤད་པ་ཡིན་ན། དེ་མཚན་ཉིད་དེ་བྲིས་མཁན་དེ་ད་ནི་སྤྱིར་བཏང་ཁྲོམ་ར་གཉེར་སྐྱོང་གི་ད་སྲོལ་གཏོད་པ་པོ་འདྲ་བོ་ཅིག་བརྩིས་བསྡད་ཡག་གི་ཁོ་ཊ་ལར་ལབ་ཀྱི་ཡོད་རེད། མཁས་དབང་ཁོ་ཊ་ལར། ཁོང་གིས་གང་ལྟར་བརྩམས་བཞག་པའི་མཚན་ཉིད་རེད། དེ་འདི་ལ་ཡང་རིན་ཐང་བརྗེ་ལེན་གྱི་བརྒྱུད་རིམ་ལ་བརྟེན་ནས། གཞན་གྱི་དགོས་ངེས་དང་དགོས་པ་རྣམས་སྐོང་བའི་བྱ་བ། ད་དེར་ཟེར་དགོས་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་ཁོ་རང་ལ་གཙོ་བོ་ངོ་བོ་གཉིས་འདྲ་བོ་ཅིག་དེ་ནས་ཚང་དགོས་པ་རེད། གཅིག་ནས་རིན་ཐང་བརྗེ་ལེན་བྱེད་དགོས་རེད། ད་ཕར་སྤྲད་ཡ་ཙམ་གྱིས་གང་ལྟར་ཁྲོམ་ར་གཉེར་སྐྱོང་ཆགས་ཀྱི་ཡོད་མ་རེད། ཕར་ལ་གཅིག་སྤྲད་ཚུར་ལ་ཡང་གཅིག་རག་རེད་བ། ནས་འདི་གི་སྒང་ལ་ཡ་དེ་མི་གཞན་པ་གི་དགོས་ངེས་དང་དགོས་པ། མི་གཞན་པ་གི་དགོས་མཁོ་སྐོང་ཐུབ་ཡག་གི་ཡང་ཁོ་བྱ་བ་ཅིག་ཆགས་དགོས་པ་རེད། འདི་རེད། བྱས་ཏེ་འདིའི་སྐབས་ནས་ང་ཚོས་ཅིག་དང་འདི་ལ་བསམ་བློ་ཞིག་བཏང་བ་ཡིན་ན་འདི་ལ་སྒོར་མོ་གི་སྐད་ཆ་མི་འདུག་བ། ཚོང་གི་སྐད་ཆ་མི་འདུག་བ། རེད་བ། རིན་ཐང་བརྗེ་ལེན་ཟེར་དུས་ལ་རིན་ཐང་ཟེར་ཡ་དེ་གང་ལྟར་སྒོར་མོ་ཡིན་ཆོག་གི་རེད་ལ། དུས་ཚོད་ཡིན་ཆོག་གི་རེད། དེ་ནས་སོ་སོ་ལ་རིན་ཐང་རྩ་ཆེན་པོ་ཡིན་པའི་གི་དངོས་པོ་འདྲ་བོ་བྱས་ན་རེད་བ། ད་ཁོ་རང་འདི་ཡང་ད་ག་རང་ཁོ་རིན་ཐང་འདྲ་བོ་ཞིག་ཆགས་བསྡད་རེད་བ། སོ་སོ་ངོས་ནས་ད་གལ་ཆེན་པོ་རྩ་ཆེན་པོ་འདྲ་ཞིག་མཐོང་ཚར་བའི་གཞུག་གུ་ལ་དེ་ནས་ཁོ་དེ་རིན་ཐང་ཡོད་ཚར་སོང་བ་རེད། འདི་རེད། དེ་ཁོ་ད་ནི་ནང་ཆོས་ལ་བསམ་བློ་བཏང་བ་ཡིན་ན། དེ་ནས་ཕལ་ཆེར་ང་ཚོ་ག་རེ་ཟ་བྱང་ཆུབ་ཀྱི་སེམས་ཟེར་གི་ཟེར་རོ་དང་འདི་ཚོ་ཚང་མ་དང་ཡང་དཔེ་འབྲེལ་བ་ཆེན་པོ་འདྲ་ཞིག་དེ་ནས་ཁོ་ཆགས་འགྲོ་གི་འདུག་བ། གང་ལྟར་ད་གཞན་དོན་སྒྲུབ་ཡ་གཞན་དོན་སྒྲུབ་པའི་ཐོག་ནས། དེ་ཚུར་ལ་ཡང་སོ་སོ་ཡང་ད་རང་དོན་ཡིན་ན་འདྲ། ཡང་ན་ཕ་རོལ་པོ་གི་ད་ཁོ་དོན་དག་གཞན་དོན་སྒྲུབ་ཚར་ནས་བཟུང་ནས་རེད་བ། སོ་སོ་ལ་ཡང་འདོད་པ་བསྐང་འགྲོ་ཡ། སོ་སོ་གི་ཨའོ་ད་ང་ལས་ཀ་འགྲིག་སོང་ཨ་ཟེར་བསམ་བསམ་འདྲ་ཅིག་ཆགས་སོང་ན། རིན་ཐང་བརྗེ་ལེན་བརྒྱུད་རིམ་དེ་ནས་ཁོ་ཆགས་སོང་བ་རེད། དེ་ཡིན་དུས་ཁྲོམ་ར་གཉེར་སྐྱོང་ཟེར་ཡ་དེ། ཚོང་ལས་ཀྱི་ཚོང་པའི་ལས་ཀ་གཅིག་པུ་མ་རེད། དེང་སང་ཁེ་མེད་མ་ཡིན་པའི་ཚོགས་པ་མ་ཁེ་མེད་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ། དེ་ནས་རོགས་སྐྱོར་ཚོགས་པ། སྲིད་གཞུང་། དེ་ནས་གང་ལྟར་ཚོགས་པ་མང་པོ་ཅིག་གིས་དེ་ནས་ཁྲོམ་ར་གཉེར་སྐྱོང་གི་ཐབས་ལམ་བེད་སྤྱོད་བཏང་ནས་དེ་ཁོ་ལས་ཀ་བྱེད་དགོས་པ་རེད། གཅིག་པུ་ཆོས་ལུགས་ལ་ཡང་ཁོ་བེད་སྤྱོད་བཏང་མི་ཆོག་ཡ་འདྲ་བོ་ད་ག་ཡོད་མ་རེད་ཟེར་དེ་ལ། དེ་བྱེད་དུས་ཁོ་པས་ལྷག་པར་དུ་ནང་པའི་ཆོས་ལ་ཡང་ཁོ་ཧ་ལས་པའི་གི་ད་འཚམ་པོ་ཐེག་པ་ཆེན་པོ་གི་ཆོས་ལ་བསམ་བློ་ཞིག་བཏང་པ་ཡིན་ན། གཞན་དོན་གཙོ་བཟུང་བའི་གི་དེ་ནས་ཁོ་ད་ཆོས་ལུགས་ཅིག་ཡིན་དུས། དེ་ནས་དེ་ལ་ཡང་ཧ་ཅང་གི་དེ་ནས་ཁོ་འཚམ་པོ་འདྲ་ཞིག་ཆགས་བསྡད་ཡོད་རེད། འོ་དེ་རེད། ལགས་སོ། དེ་ནས་ད་ཁྱེད་ཀྱིས་གསུངས་དེ་ཕར་ད་རགས་རིམ་ཅིག་ང་གི་གོ་བ་ལེན་སྟངས་ལྟ་བུ་ཡིན་ན་ཅིག་རང་ཉིད་ཀྱི་ཅིག་རིན་ཐང་ཞིག་ཡོད་པ་དེ་ཁོ་གཞན་ལ་ཕར་ཅིག་ཕན་ཚུན་མཁོ་སྤྲོད་བྱེད་རེས་དེ་འདྲའི་ཞིག་གི་ཐབས་ལམ་གྱི་ཐོག་ནས་ཅིག་དེ་ལྟ་བུའི་རིན་ཐང་དེ་ཉིད་མུ་མཐུད་དུ་གནས་ཐུབ་ཡག་གི་དེ་གི་ཁོར་ཡུག་ཅིག་དེ་རྒྱུན་ལྡན་གྱི་ཁོར་ཡུག་ཅིག་བསྐྲུན་ཡ། ཕལ་ཆེར་དེ་འདྲའི་ཞིག་གི་ཐོག་ནས་ད་འདི་གི་རིན་དེ་གི་ཁྲོམ་རའི་གཉེར་སྐྱོང་ཟེར་བ་དེ་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་རེད་འདུག་བསམ་ཡ་དེ་འདྲ་འདུག་དེ་ནས་ད་འདིའི་མཇུག་ཏུ་ད་ལྟ་ང་ཚོ་གི་ཡང་བསྐྱར་ད་ལྟ་ཨོ་ཁྱེད་ཀྱི་འདི་འཆར་མི་དེ་བླངས་བཞག་ན་འགྲིག་ས་རེད། ཁྱེད་མུ་མཐུད་ནས་གསུང་དགོས་རེད། ཨོ་རེད། ད་ན་མཁན་པོ་ད་ནང་ཆོས་དང་སྦྱར་ནས་བཤད་ན་ཕལ་ཆེར་ད་གདུལ་བྱ་གཉེར་སྐྱོང་ཟེར་དེ་མཁན་པོ་ངོ་སྤྲོད་ཅིག་བྱས་ན། ཨོ་ལགས་སོ། ལགས་སོ། ད་ལྟ་འདི་ད་ལྟ་འདི་ནང་གལ་ཆེ་ཤོས་གཅིག་ལ་ང་ཚོ་རིན་ཐང་ཟེར་ཡ་ཅིག་འདུག་བ་ལ། ད་རིན་ཐང་ཟེར་ཡ་དེ་ནམ་རྒྱུན་མི་མང་པོ་ཅིག་གིས་རིན་ཐང་ཟེར་ཡ་ཅིག་ཅ་ལག་ཁོ་རང་གི་ངོས་ནས་ཡིན་པའི་བསམ་བློ་ཅིག་མང་ཆེ་འདི་ང་རྩ་འདི་རིན་ཐང་རྩ་ཆེན་པོ་རེད་ཟེར་ཡ་ཅིག་གི་བསམ་བློ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ཁྲོམ་ར་རིག་པ་འདི་གི་སྒྲོམ་གཞི་གི་ནང་ལོགས་ནས་གཙོ་ཆེ་ཤོས་ཀྱི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ན་རིན་ཐང་བརྗེ་ལེན་གྱི་སྐད་ཆ་དེ་བཤད་ཡོང་གི་ཡོད་དེ། རིན་ཐང་ཟེར་ཡ་དེ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་རིན་ཐང་ཟེར་ཡ་དེ་ང་ཚོ་ནང་པ་གི་གཞུང་ནང་ནས་ཆོས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་རེད་ཟེར་ཡ་སྐད་ཆ་ཅིག་བཤད་ཡོད་རེད། དེ་ལ་འདྲ་བོ་འདྲ་བོ་ཅིག་འདི་ཁྲོམ་ར་རིག་པའི་སྐོར་ནས་བཤད་ཡོང་དུས་འདྲ་བོ་ཅིག་ཡོད་རེད། རིན་ཐང་ཟེར་མཁན་དེ་གང་ཟག་ཁོ་རང་གི་ངོས་ནས་དེ་ནས་ཅ་ལག་ཅིག་ལ་ཁོ་རང་གི་བེད་སྤྱོད་དེ་བྱས་པ་ཡིན་ན་ང་ལ་དམིགས་བསལ་གྱི་འདི་འདྲ་ཅིག་ཐོབ་ཀྱི་རེད་ཟེར་སེམས་ཀྱི་ནང་གི་ཚོད་དཔག་གི་རང་བཞིན་ཅིག་ལ་ཁོ་གི་རིན་ཐང་གི་ལྟ་ཚུལ་དེ་ཆགས་འགྲོ་གི་འདུག་ དེ་ཡིན་དུས་དཔེར་ན་ང་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན་ཨ་ལི་པེ་ཀོ་ཟེར་མཁན་ད་དེང་སང་ང་ཚོ་སྤུ་གུ་ཆུང་ཆུང་གི་རྩེད་མོ་རྩེ་ཡ་དེ་འདྲ་ཡོད་རེད་བ། སྤུ་གུ་ཆུང་ཆུང་གི་རྩེད་མོ་རྩེ་ཡ་དེ་འདྲ་རྩེ་ཡ་གི་རྩེད་ཆས་དང་འདྲ་ང་ཚོ་མི་ཆེན་པོ་ཅིག་གི་ཆག་འགྲོ་བ་དང་འཕྲོ་བརླག་ཆག་འགྲོ་བ་ཅིག་མཐོང་ན་ང་ཚོ་ག་རང་སེམས་ཚོར་གི་ཡོད་མ་རེད། ཡིན་ན་ཡང་སྤུ་གུ་ཆུང་ཆུང་དེ་ཨ་ནི་ཁོ་རང་གི་ངོས་ནས་དེ་སྤུ་གུ་ཆུང་ཆུང་གི་ཅ་ལག་དེ་ཆག་སོང་བ་ཡིན་ན་དཔེ་མི་སྲིད་ཀྱི་ངོས་ནས་ཨ་ནི་སེམས་ལ་གི་སྡུག་བསྔལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་གི་ངོས་ནས་ལྟ་ཚུལ་གི་རང་སྟེང་གི་ཐོག་ནས་ཅ་ལག་ཁོ་རང་གི་ཐོག་ནས་མ་ཡིན་པའི་གི་དེ་འདུ་ཤེས་འཛིན་སྟངས་ཀྱི་ཆ་ནས་ཡིན་དུས་ད་འདིའི་སྐབས་སུ་རིན་ཐང་བརྗེ་ལེན་ཟེར་ཡ་དེ་ཨ་ནི་དེ་འདྲ་གི་ཐོག་ནས་མི་གཞན་དག་གི་ཁོ་ག་རེ་ལ་རིན་ཐང་འཛིན་གི་འདུག་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ། ཚོང་པ་ཡིན་ན་དེ་ཤེས་དགོས་ཀྱི་འདུག་ནང་ཆོས་སྤེལ་མཁན་ཡིན་ན་ཡང་ཁོ་གི་རིན་ཐང་ག་རེ་འདུག་ཧ་གོ་དགོས་ཡ་གལ་ཆེན་པོ་ཡིན་དུས་དེའི་བརྗེ་ལེན་དེ་ཤེས་ཡ་ལ་ད་ཁྲོམ་ར་རིག་པའི་བསམ་བློ་གཏོང་སྟངས་དེ་ཡང་ང་ཚོ་ནང་ཆོས་དར་སྤེལ་བྱེད་མཁན་གྱི་དགེ་རྒན་ཅིག་གི་ངོས་ནས་ཡང་དཔེ་གལ་ཆེན་པོ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་ས་རེད། དཔེར་ན་ད་འདིའི་ནང་ནས་ང་ཚོ་སློབ་མ་ལ་མར་སྦྱར་ཡོད་རེད། སློབ་མ་ངོས་ནས་འཆད་ཁྲིད་འདི་དམིགས་ཡུལ་ངེས་ཅན་འགྲུབ་པའི་ནུས་པ་འདི་དང་འདི་ཡོད་ཞེས་ཚོད་དཔག་བྱས་པ་རང་བཞིན་ཅིག་ལ་གོ་དགོས་རེད་ཟེར་གྱི་ཡོད་རེད། ད་དེའི་སྐབས་སུ་བླ་མ་དེ་གིས་ང་གི་འདི་རིན་ཐང་ཆེན་པོ་ཡིན་ཟེར་ང་ཚོ་སྐྱོན་ཆ་མང་པོ་ཅིག་དེ་ཡོང་གི་ཡོད་རེད། དེང་སང་དེ་ཡོང་གི་འདུག་ག་རེ་ཟེར་ན་ཆོས་བཤད་མཁན་ཅིག་སླེབས་ཡོང་དུས་ཆོས་བཤད་ཡ་དེ་བླ་མ་དེ་གིས་ཐག་གཅོད་བྱེད་ཀྱི་ཡོད་རེད་མ་གཏོགས་པ་གི་སློབ་མ་དེ་གིས་ཆོས་འདི་དང་འདི་དགོས་ཟེར་ཡ་དེ་ཐག་གཅོད་དེ་དཔེ་ཉུང་ཉུང་རེད་བ། དེ་ཡིན་དུས་བླ་མ་དེ་གིས་འདི་ང་ཆོས་རྩ་ཆེན་པོ་ཡིན་ཟེར་དུས་བླ་མ་ཁོ་རང་ལ་བལྟས་ནས་རྩ་ཆེན་པོ་ཡིན་པ་ཡིན་ན་སློབ་མ་ལ་དེ་རྩ་ཆེན་པོ་ཡིན་པ་ངེས་པ་བྱས་ནས་མེད་རེད། དེ་ཡིན་དུས་ཁྲོམ་ར་རིག་པའི་འགྲོ་སྟངས་དེ་ཡག་པོ་ཤེས་སོང་བ་ཡིན་ན། ཆོས་བཤད་ཡ་དེ་སློབ་མ་དང་འཚམ་གི་འདུག་མི་འདུག་ལྟ་ཡ་དེ་རིན་ཐང་གི་ཐོག་ནས་ཤེས་ཡོང་ཡོད་དུས་དེ་རིན་ཐང་གི་ལྟ་བ་འདི་གི་ཡང་ཁྲོམ་ར་རིག་པའི་ཐོག་ནས་ཡང་ནང་ཆོས་སྤེལ་སྟངས་ལ་དཔེ་ཕན་ཐོགས་ཆེན་པོ་འདྲ་བོ་ཅིག་ཡོད་ས་རེད་བསམ་གི་འདུག་འདི་ངོ་སྤྲོད་ཞིག་གནང་ཞེ་ན་ལ་མཁན་པོ། ལགས་སོ། ད་དེ་ཡིན་དུས་ད་དཔེར་ན་རིན་ཐང་བརྗེ་ལེན་གྱི་རིམ་པ་ལ་བརྟེན་ནས་འདི་ཟུག་དགོས་པ་དང་དགོས་ངེས་རྣམས་སྐོང་བར་བྱ་བ་ཟེར། ང་ཚོ་ད་ཁྲོམ་ར་གཉེར་སྐྱོང་ཟེར་གྱི་འདི་ཟུག་གཉེར་སྐྱོང་ཟེར་གྱི་རོ། ད་ཆོས་བཤད་མཁན་གྱི་གང་ཟག་ཅིག་ཡིན་ན་ཁོ་རང་གི་སློབ་མ་དེ་ལ་ཁོ་ཚོ་ལ་དཀའ་ངལ་ག་རེ་འདུག་ཁོ་ཚོ་ལ་ག་རེ་དགོས་ཀྱི་འདུག་དེ་ནང་ནས་དགོས་པ་དང་དགོས་ངེས་ཟེར། དབྱིན་ཇིའི་སྐད་ཐོག་ལ་need and want ཟེར་གྱི། Need དང་ want ཟེར་ཡ་དེ། Need ཟེར་ཡ་དེ་དགོས་ངེས་ཟེར། ཨ་ནི་want ཟེར་ཡ་དེ་དགོས་པ་ཟེར་ཏེ། ད་དགོས་ངེས་དང་དགོས་པ་གཉིས་དེ་ཡག་པོ་ཅིག་ཧ་མ་གོ་བ་ཡིན་ན་ཨ་ནི་ང་ཚོ་ཁོ་ཚོ་ལ་དགོས་ཡ་ཏག་ཏག་དེ་སྤྲད་ཐུབ་ཀྱི་ཡོད་མེད་དེ་ང་ཚོ་ཧ་གོ་ཡ་མི་འདུག་དེ་ཡིན་དུས་དགོས་ངེས་ཟེར་མཁན་དེ་ཁོ་གི་དེ་མེད་པ་ཡིན་ན་མི་ཚེ་འདིའི་བརྒྱུད་རིམ་གྱི་ནང་ལོགས་ལ་འཚོ་མི་ཐུབ་པ་གི་ཅ་ལག་ཅིག་ལ་དགོས་ངེས་ཟེར། དགོས་པ་ཟེར་ཡ་དེ་ད་ང་ཚོ་ཁ་པར་འདྲ་བོ་དང་གློག་ཀླད་འདྲ་བོ་དང་དེ་ཚོ་མཐའ་གཅིག་ཏུ་མི་ཚེ་ལ་དེ་ཚོ་མེད་ན་ཐབས་ཆག་གི་ཡོད་མ་རེད། ཡིན་ན་ཡང་དེ་ཚོ་རྒྱབ་སྐྱོར་གྱི་ཆེད་དུ་ཆགས་འགྲོ་གི་ཡོད་རེད་བ། དེ་ཚོ་ལ་དགོས་པ་ཟེར་ཡ་དེ་གཉིས་ཀྱི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་ཡག་པོ་ཅིག་ཧ་གོ་སོང་བ་ཡིན་ན་ཡང་འདི་ཟུག་ལ་ཆོས་བསྟན་སྟངས་དང་ཐབས་ལམ་བསྟན་སྟངས་དེ་ཚོ་ཡང་ང་ཚོ་མ་འདྲ་བ་ཅིག་གི་ཐོག་ནས་བསྟན་ཐུབ་ཡ་དགེ་ཕན་ཆེན་པོ་ཡོད་དུས། དེ་ནས་ད་འདིའི་རིན་ཐང་བརྒྱུད་རིམ་ལ་བརྟེན་ནས་འདི་ཟུག་དགོས་པ་དང་དགོས་ངེས་སྐོང་ཟེར་ཡ་དེ་ང་ཚོ་ད་འདི་ཟུག་གཉེར་སྐྱོང་ཟེར་གི་དོན་དག་དེ་རེད་འདུག་རེད། ལགས་སོ། དེ་ནས་ད་ལྟ་ཁོང་རྣམ་པ་གཉིས་ཀྱིས་གསུང་གི་བརྒྱུད་རིམ་གྱི་ཁྲོད་ནས་ད་ང་ཚོ་ག་འདྲ་རེད་ཟེར་ན། ཅིག་ང་ཚོ་གཙོ་བོ་དེ་དྲི་བ་གཉིས་པ་དང་འབྲེལ་བའི་ད་ཁྲོམ་རའི་རིག་པ་ཟེར་བ་འདི་སྤྱིར་བཏང་གི་དེ་གི་དབྱིན་ཇིའི་ཐ་སྙད་ཀྱི་ཐོག་ནས་མར་ཀེཊ་ཟེར་བ་དེ་ནས་ཡོང་གི་འདུག་བ། མར་ཀེཊ་ཟེར་ན་སྤྱིར་བཏང་གི་ནི་ཁྲོམ་ར་དང་ཕར་ཐ་སྙད་དེ་ངོ་གདོང་ནས་བལྟས་ན་ཅིག་ཚོང་དང་འབྲེལ་བ་ཡོད་པ་གང་ཞིག་ལ་དོན་གྱི་ཆ་ནས་འདི་ད་གདུལ་བྱ་གཉེར་སྐྱོང་བྱེད་པའི་ཐབས་ལམ་ཞིག་ཡིན་དུས། ད་ནུབ་ཕྱོགས་པའི་དེང་སང་གི་སློབ་སྦྱོང་གི་དབང་དུ་བཏང་ན་ཅིག་སློབ་མ་ལྟེ་བར་བཞག་པའི་སློབ་གསོ་ཡིན་པ་འདྲ། ཁྱད་པར་དུ་ཅིག་དགོས་ངེས་དང་སྤྱིར་བཏང་གི་ཅིག་དགོས་པ་གཉིས་ཀྱི་དབྱེ་བ་ཞིག་གི་ཐོག་ནས་སོང་དུས་ངེས་པར་དུ་དེ་གི་སློབ་མ་དེ་དང་ཡུལ་དེ་ལ་འཚམ་ཤོས་དང་དགོས་ཤོས་དང་དགོས་ཤོས་གང་ཡིན་པ་དེ། ད་དཔེར་ན་ང་ཚོས་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བར་དེ་ནི་ཆེ་ཆུང་ཐུན་མོང་གི་ཐེག་པ་གི་ཆོས་ཀྱི་འཁོར་ལོ་ཕར་བསྐོར་དགོས་རེད་ཟེར་བ། ད་ང་ཚོ་གི་ནམ་རྒྱུན་གྱི་གསུང་སྟངས་ད་ག་རང་གི་སྟེང་ན་ཕར་འབབ་གི་འདུག་བསམ་པ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཀྱི་དེ་ལྟ་བུ་དེ་ཅིག་ཚོང་ལས་དང་མ་འདྲ་ས་གཙོ་བོ་དེ་དེ་ཡིན་ས་རེད། གང་རེད་ཟེར་ན་ཚོང་མ་ཡིན་པར་ཚོང་གཅིག་པུའི་ཁྱབ་ཁོངས་མ་ཡིན་པར་སྤྱིར་བཏང་གི་དཔེར་ན་ཁེ་མེད་ཀྱི་ཚོགས་པ་དགེ་ལས་ཀྱི་ཚོགས་པ་ལ་སོགས་པ་མང་པོ་ཞིག་གི་ཁྱབ་ཁོངས་ལ་ཡང་འདི་བེད་སྤྱོད་ཡོད་པ་ཅིག་རེད་ཟེར་གོང་དུ་སོང་བ་རེད། ད་དེ་ཡིན་དུས་ངས་འདི་ནས་ཡང་བསྐྱར་དྲི་བ་ཞིག་རྣམ་པ་གཉིས་ཀ་ལ་ག་རེ་ཡོད་ཟེར་ན། ད་ཁྱེད་རྣམ་པ་གཉིས་ཀྱི་ངོས་ནས་རེད་བ། ད་ལྟའི་གི་དེ་གི་ད་གསུང་བཞིན་པའི་གི་དེ་གི་ཁྲོམ་རའི་རིག་པ་ཟེར་ན་འདྲ་གདུལ་བྱ་གཉེར་སྐྱོང་གི་ཐབས་ལམ་འདི་དེང་རབས་ཀྱི་མིའི་སེམས་ཁམས་དང་མཐུན་པ། དེང་རབས་ཀྱི་མིའི་དངོས་ཡོད་ཀྱི་དགོས་མཁོ་དང་མཐུན་པའི་སྒོ་ནས་ལག་ལེན་བྱེད་པ་ལ་ད་འདི་ཅིག་རིགས་ལམ་ཞིག་ཆགས་ཀྱི་འདུག་བ། དེ་འདི་ཡང་ཁོ་ཐ་སྙད་ཁོ་རང་གསར་གཏོད་གནང་མཁན་ཞིག་འདུག་བ། དེ་ཡིན་དུས་འདིའི་རིག་པ་ཁོ་རང་རིག་པ་ཞིག་རེད་འདུག་བ། ད་དེའི་རིག་པ་དེའི་སྒྲོམ་གཞི་གང་ཡིན་པ་དང་དཔེ་མཚོན་རང་བཞིན་གྱི་ཐབས་ལམ་ག་འདྲ་ཞིག་གི་ཐོག་ནས་ཕར་ལ་བེད་སྤྱོད་བཏང་ནས་དེ་རེད། ད་དེ་ང་ཚོ་གི་ཁྱད་པར་དུ་དྲ་རྒྱའི་དུས་རབས་དེ་ལ་དེང་སང་ རིག་པ་འདི་བེད་སྤྱོད་བཏང་ནས་ང་ཚོ་གི་འདི་གདུལ་བྱ་གཉེར་སྐྱོང་གི་ཐབས་ལམ་འདི་བེད་སྤྱོད་བཏང་ནས་ནང་བསྟན་ལ་ད་དེ་ཞབས་འདེགས་ཇི་ལྟར་ཞུ་དགོས་ཀྱི་ཡོད་པ་འདིའི་ཐོག་ལ་རྣམ་པ་གཉིས་ཀྱིས་མུ་མཐུད་ནས་ཅིག་གསུང་རོགས་ཞུ་གི་ཡོད། ལགས་སོ། ལགས་སོ། ཨ་ནི་ད་ད་ལྟ་ཁྱེད་ཀྱིས་དྲི་བ་གནང་བ་ནང་བཞིན་ད་ལྟ་སྤྱིར་བཏང་ང་ཚོ་ད་ཁྲོམ་ར་རིག་པ་ཟེར་ཡ་དེ་སྐད་ཆ་མང་པོ་ཅིག་བཤད་ནས་ད་དོན་ཧྲིལ་གྱིས་བསྡམས་ན་དེ་ཁྲོམ་ར་རིག་པའི་གི་ཐབས་ལམ་དེ་བེད་སྤྱོད་བྱས་ནས་ནི་གདུལ་བྱ་ག་འདྲ་ཅིག་ནས་སྐྱོང་དགོས་རེད་ཟེར་ཡ་གི་ད་གནད་འགག་གཙོ་བོ་ནང་གི་གཙོ་བོ་དེ་ཆགས་བསྡད་འདུག་བ། དེ་ཡིན་དུས་ད་ང་ཚོ་གི་འདིའི་ནང་ལ་ཅིག་ལ་འདི་འཆར་ངེས་དེ་ཅིག་ངག་དབང་འཆར་ངེས་ཅིག་ད་འདི་ན་འདི་ཆ་ཤས་བྱས་ང་ཚོ་དེ་སྔོན་མ་ང་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་གཅིག་བྱས། ཨ་ནི་དེའི་ནི་དེང་རབས་ཀྱི་འགྲོ་སྟངས་གཉིས་བཞག་ཡོད་རེད། ཨ་ནི་དེ་གཉིས་ཀྱི་ཐོག་ནས་ང་ཚོ་ཅིག་བསམ་བློ་བཏང་པ་ཡིན་ན། དཔེར་ན་ད་ཚོང་ལས་འདྲ་བོ་ཅིག་ཡིན་ན་དང་པོ་ཁོ་རང་འགོ་བཙུགས་ས་དེ་བཟོ་གྲྭ་ནས་འགོ་བཙུགས་ཀྱི་ཡོད་རེད། ད་སྔ་མ་གི་ཚོང་ལས་ཀྱི་སྐད་ཆ་བཤད་པ་ཡིན་ན། དེ་ནས་དོ་སྣང་སྤྲད་ས་འདྲ་བོ་དེ་ཚོང་རྫས་ཁོ་རང་ག་རེ་ཡིན་པ་དེའི་སྟེང་ལ་དོ་སྣང་རང་སྤྲད་ཀྱི་ཡོད་རེད། དེ་ཐབས་ལམ་འདྲ་བོ་སྐད་ཆ་བཤད་པ་ཡིན་ན་ཚོང་རྫས་དེ་ཕར་བཙོང་ཡ་དང་ཨ་ནི་ཁོ་རང་ཁྱབ་བསྒྲགས་བཟོ་ཡ་དེ་རང་མ་གཏོགས་པ་གི་གཞན་ཐབས་ལམ་གཅིག་དམིགས་བསལ་མེད་རེད། ད་དེ་ནས་ཚོང་ཡག་པོ་ཅིག་ཕར་ཅ་ལག་དེ་མང་པོ་ཅིག་ཕར་འགྲེམས་སོང་བ་ཡིན་ན་ད་ཁོང་གི་གྲུབ་འབྲས་དེ་མཐོང་བསྡད་པའི་སྐད་ཆ་དེ་ད་ཁོ་རང་སྲོལ་རྒྱུན་གྱི་ཚོང་རྒྱག་སྟངས་ཀྱི་རིམ་པ་ཅིག་རེད། ད་དེང་སང་གི་དེང་རབས་ཀྱི་ཚོང་རྒྱག་སྟངས་དེ་ག་རེ་ཟེར་ན་དང་པོ་འགོ་བརྩམས་ས་དེ་བཟོ་གྲྭ་ཕྱིན་ནས་བྱེད་ཀྱི་ཡོད་མ་རེད། ཁྲོམ་ར་གི་ནང་ལོགས་ལ་མར་ཡོང་བྱས་ནས། ཁྲོམ་ར་གི་ནང་ལོགས་མར་ཡོང་ནས་དང་པོ་ཞིབ་འཇུག་གི་རང་བཞིན་བྱས། དཔེར་ན་དཔེ་མཚོན་ཅིག་ཞུས་པ་ཡིན་ན་དཔེར་ན་ཀོ་ཧྥི་འདྲ་བོ་ཅིག་ད་ང་ཚོ་ཚིག་ཇ་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན། ང་ཚོ་བོད་མཐོ་སྒང་ལ་ཚིག་ཇ་འདྲ་བོ་ཅིག་འཁོར་སོང་། ཚིག་ཇ་དེ་དཔེ་མི་སྲིད་ཡག་པོ་རེད་ཟེར་ན་བོད་མཐོ་སྒང་འདྲ་བོ་ཅིག་ལ་འཁོར་སོང་བ་ཡིན་ན། དེ་ནས་ཚིག་ཇ་གི་ཁང་པ་ཆེན་པོ་ཅིག་ཕུག་ཚིག་ཇ་ཨ་ནི་མོ་ཊ་དོ་མང་པོ་ཅིག་དེ་ས་ཆ་དེ་ལ་འཁོར་སོང་བ་ཡིན་ན་ཚོང་དེ་ཧ་ལོག་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་བོད་མཐོ་སྒང་གི་ལུང་པ་ལ་ཚིག་ཇ་འཐུང་ཡག་གི་གོམས་སྲོལ་ཡོད་མ་རེད། དེ་གི་གོམས་གཤིས་ཡོད་མ་རེད། དེ་གི་ཁོར་ཡུག་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་ཅ་ལག་འདྲ་བོ་ཅིག་བཙོང་གི་ཡོད་ན་ཁོ་ཚོ་དང་པོ་ཁོར་ཡུག་གི་ག་ཟེར་ས་ཆ་དེ་ལ་ཡང་ག་རེ་འགྲོ་གི་འདུག་ག་རེ་གནས་སྟངས་ག་འདྲ་རེད་ཤག་དེ་ཚོ་རྒྱུས་མངའ་ཡག་པོ་བྱེད་དགོས་དུས་ཁྲོམ་ར་ཁ་ཚོ་དགོས་ཡ་ག་རེ་རེད་ཤག་དེ་དོ་སྣང་སྤྲད་ཡ་དེ་ལ་ཨ་ནི་ཁྲོམ་ར་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་ལས་ཀ་དེ། དེ་ནས་དོ་སྣང་སྤྲད་ས་དེ་ཉོ་མཁན་གྱི་ཁོ་རང་ཚོ་དགོས་པ་དང་དགོས་ངེས་ག་རེ་ཡིན་པ་དེ་ཧ་གོ་ཡ་དང་། དེ་ནས་ཐབས་ལམ་དེ་ལ་དེ་ནས་སྣེ་འཛོམས་པོ། དེ་ནས་སྟབས་བདེ་བོ། དེ་ནས་དཀའ་ལས་མང་པོ་རྒྱག་མ་དགོས། དེང་སང་དུས་ཚོད་ལ་འཛམ་བུ་གླིང་གི་མི་ཚང་མ་བྲེལ་བ་ཆེ་ནས་མ་གཏོགས་པ་གི་དེ་ནས་ཡུན་རིང་པོ་སྒུག་ཡ་དང་དཀའ་ལས་ཆེན་པོ་བཞག་དགོས་ཡ་གི་ཁོ་རང་ཚོ་ལ་བཟོད་སྒོམ་དེ་མེད་པ་ཡིན་དུས་ཨང་ཁོ་དེ་ཐབས་ལམ་སྣེ་འཛོམས་ག་རེ་དགོས་འདུག་ལྟ་ཡ། དེ་ནས་ཉོ་མཁན་ལ་ཁེ་བཟང་ཉོ་མཁན་ཁོ་རང་གི་མགོ་ནས་ད་འདི་ཅ་ལག་དེ་ཉོ་ན་ང་ངེས་པར་དུ་ཕན་ཐོགས་འདུག་ཟེར་ཡ་གི་ཁོ་རང་ཚོ་གི་སེམས་ལ་སྤྲོ་བ་ལྷང་ངེ་གི་བཟོ་ཐུབ་ཡ་དེ་ལ་ཁེ་བཟང་ཟེར་སྐད་ཆ་བཤད་དགོས། ད་ཁོ་དེ་ང་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་དང་ཚོང་གི་འགྲོ་སྟངས་དང་དེང་རབས་ཀྱི་ཚོང་གི་འགྲོ་སྟངས་གཉིས་ཤེས་ཡོང་དགོས་རེད་བ། ལགས་སོ། ད་དེ་དཔེ་མཚོན་བྱས་ནས་ང་ཚོ་མར་འོག་ལ་ཡ། འདི་རིམ་པ་གཉིས་པ་དེ་གཅིག་བསྟན། ནང་ཆོས། ད་འདི་ང་ཚོ་ནང་ཆོས་དང་སྦྱར་ནས་སྔོན་མ་ང་ཚོ་ནང་ཆོས་འགྲོ་སྟངས། ད་ང་ཚོ་ཡག་པོ་ཅིག་བལྟས་ན། ད་མང་པོ་ཅིག་བྱས་ན་ཞིབ་ཆ་ན་ཧ་གོ་གི་མ་རེད་དེ། ཡིན་ན་འགྲོ་སྟངས་བྱས་པ་ཡིན་ན་མགོ། དེ་ཤུགས་ཆེར་བཏང་བཞག་རོགས། དགོངས་དག་དང་། ཡ། དེ་ནོར་བཅོས་ཤིག་བྱས་ལགས་སོ། དེ་དམ་ཆོས་སྤེལ་ལས་ཀྱི་ངོ་བོ་ཟེར། ད་འདི་དང་པོ་དེ་ང་ཚོ་དགེ་རྒན་རྣམ་པ་ལ་ཨ་ནི་དེ་དཀའ་ངལ་དེ་ཆེ་ནས་མི་འདུག་ཁོ་ཆེད་ལས་འདྲ་བོ་ཅིག་ཆགས་འདུག་བསམ་གི་འདུག་ད་ང་ཚོ་གི་ག་ཟེར་མ་འདང་གི་ཆ་དེ་ག་ཟེར་གཉིས་པ་དེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་ད་འགོ་རྩོམ་ས་དེ་དགོན་པ་རེད། ང་རང་འདྲ་བོ་ཅིག་ཡིན་ན་དགོན་པ་ནང་ནས་དང་པོ་འགོ་རྩོམ་རེད། སློབ་སྦྱོང་བྱས་པ་རེད། དེ་ནས་དགོན་པ་འགོ་རྩོམ་སྟངས་དེ་རེད། དེ་ནས་དོ་སྣང་སྤྲད་ས་གི་སྔར་ཡོད་ཀྱི་བསྟན་པ་ཨ་ནི་ཅིག་ད་སངས་རྒྱས་ཀྱི་གསུང་དང་རྗེས་འཇུག་མཁས་པའི་བསྟན་བཅོས་དང་རྒྱ་གར་པཎ་གྲུབ་ཀྱི་ད་བསྟན་བཅོས་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་ང་ཚོ་གཙོ་བོ་གཙོ་བོ་འཛིན་གི་ཡོད་འཛིན་དགོས་ཀྱི་ཡོད་རེད། ད་ཐབས་ལམ་དེ་ཆོས་དེ་མ་ཤེས་ཨ་ནི་བརྡ་ཁྱབ་བཏང་ཡ་རང་མ་གཏོགས་པ་གི་ད་གཞན་དག་ཡོད་མ་རེད། དེ་ནས་ད་འགྲོ་དོན་སོང་ཟེར་ཡ་དེ་སློབ་མ་གྲངས་ཀ་100་བྱུང་སོང་200་བྱུང་སོང་ཟེར་ཡ་གི་སྐད་ཆ་ཅིག་སླེབས་པ་ཡིན་ན་ང་གི་དབུ་མ་འཇུག་པ་ཚར་20་བཤད་ཡིན་ཟེར་ཡ་འདྲ་བོ་ཅིག་སླེབས་པ་ཡིན་ན་ད་ཕལ་ཆེར་འགྲོ་དོན་བྱུང་བའི་སྐད་ཆ་འདྲ་བོ་ཅིག་རེད། ད་དེ་ཁོ་སྲོལ་རྒྱུན་གྱི་རང་བཞིན་རེད། ད་ཁྲོམ་ར་རིག་པ་གི་དེང་རབས་ཀྱི་ཁྲོམ་ར་རིག་པ་དེ་ཚར་ང་ཚོ་ལ་ནང་བསྟན་གྱི་ཆོས་ལུགས་ནང་དེང་རབས་ཀྱི་སྟེང་ནས་ཆོས་སྤེལ་སྟངས་ཀྱི་ཐོག་ནས་གོ་བ་ཡིན་ན་ད་འགོ་རྩོམ་ས་དེ་གདུལ་བྱ་ལ་རེད། དཔེར་ན་ང་ཚོ་ད་ལྟ་བསྡད་ས་འདྲ་བོ་ཁ་སང་ང་ཚོ་ཟབ་སྦྱོང་བཙུགས་ས་དེ་ཐེ་ཝན་གྱི་ལུང་པ་རེད། ཐེ་ཝན་གྱི་ལུང་པ་ཡིན་ན་དང་པོ་ཐེ་ཝན་ལུང་པ་ལ་ཡོང་། ཐེ་ཝན་ལུང་པ་གི་ཁོར་ཡུག་གནས་སྟངས། ཡུལ་སྲོལ་གོམས་གཤིས། དཀའ་ངལ་ག་རེ་རེད་འདུག་དེ་ཚོ་ཡག་པོ་རྒྱུས་ལོན་ཅིག་བྱས། དེ་ནས་དེའི་རྗེས་ལ་ནི་ང་ཚོ་གི་ཁོ་རང་ཚོ་ལ་དགོས་ཡ་ག་རེ་རེད་ཤག་དཀའ་ངལ་ག་རེ་རེད་ཤག་ཁོ་རང་ཚོ་ལ་སྤྲོ་བ་ག་རེ་ལ་འདུག་དེ་ཚོ་ཡག་པོ་ཅིག་ང་ཚོ་ཤེས་པའི་ཐོག་ནས་དེ་ནས་ང་ཚོ་གི་སློབ་ཁྲིད་ཀྱི་ནི་ག་ཟེར་ན་སློབ་ཚན་བཟོ་དགོས་ཀྱི་ཡོད་ན་འདྲ། ཨ་ནི་ནང་ཆོས་སྤེལ་སྟངས་ཀྱི་རྣམ་པ་གཞན་དག་གི་སྟེང་ནས་བྱེད་དགོས་ཡོད་ན་དེ་ནས་ཐབས་ལམ་ཡག་པོ་ཅིག་ཤེས་ཚར་ན་དེ་ནས་སྣེ་འཛོམས་ཀྱི་ཐོག་ནས་ཡར་མར་གདུལ་བྱ་སྐྱོང་ཐུབ་ཡ་དེ་འདྲ་རེད། དེ་ནས་རྗེས་ནས་ང་ཚོ་དཔེ་ཁྲིད་མ་ད་ཆོས་བཤད་མཁན་ཅིག་ཡིན་པའི་ངོས་ནས་ཨ་ནི་དཔེ་ཁྲིད་ཅིག་བྱས་ཏེ་དང་པོ་མི་100་འདྲ་བོ་ཅིག་ཡོད་ན་ཨ་ནི་ཉི་མ་གཉིས་པ་དེ་ལ་80་འདྲ་བོ་དང་གསུམ་པ་དེ་ལ་50་འདྲ་བོ་དེ་ཇེ་ཉུང་ཉུང་ཇེ་ཉུང་ཉུང་འགྲོ་ཡ་གི་གནད་འགག་གནས་སྟངས་ཀྱི་དཀའ་ངལ་ཅིག་ཡོད་རེད། དེ་དཀའ་ངལ་དེ་ག་རེ་ཟེར་ན་ད་ང་ཚོ་གི་ཐར་ལམ་གྱི་སྣེ་འཛོམས་དང་གདུལ་བྱ་ཁོ་རང་དགོས་པ་དང་དགོས་ངེས་ཧ་མ་གོ་བའི་རྒྱུ་མཚན་ལ་བརྟེན་ནས་བྱུང་གི་ཡོད་དེ། གདུལ་བྱ་ཁོ་རང་ཚོ་འགུལ་ནས་ཨོ་ད་རྗེས་མ་ཡང་བསྐྱར་ཟླ་བ་རྗེས་མ་ལ་ཁོང་གི་སློབ་ཚན་དང་དེ་འདྲ་དཔེ་ཁྲིད་ཡོད་ན་ང་ངེས་པར་དུ་འགྲོ་དགོས་འདུག་ཕན་ཐོགས་འདུག་བསམ་ཡ་གི་སེམས་འགུལ་ཡ་ཞིག་བྱུང་བ་ཡིན་ན་ད་འགྲོ་དོན་རབ་ཟེར་ཡ་གི་ད་དེའི་ཁྲོམ་ར་རིག་པ་གི་འགྲོ་སྟངས་རྣམ་པ་གཉིས་དེ་སྲོལ་རྒྱུན་གྱི་འགྲོ་སྟངས་དང་དེང་རབས་ཀྱི་འགྲོ་སྟངས་རྣམ་པ་གཉིས་དེ་དེང་སང་ང་ཚོ་ནང་ཆོས་སྤེལ་སྟངས་ཀྱི་དང་སྲོལ་རྒྱུན་གྱི་ནང་ཆོས་སྤེལ་སྟངས་གཉིས་ལ་སྦྱར་ནས་ང་ཚོ་ད་དེ་འདྲ་འདྲ་བོ་ཅིག་དེ་འདྲ་རེད་ཤག་ལགས་སོ། ལགས་སོ། དེ་ནས་རྒན་ངག་དབང་ལ་གསུང་ཡག་ཡོད་དེའི་སྒང་ལ་དམིགས་བསལ། ཨོ་ལགས་སོ། རེད་རེད་ད། གདུལ་བྱ་གཉེར་སྐྱོང་ཟེར་ན་འདྲ། ཁྲོམ་ར་གཉེར་སྐྱོང་ཟེར་ན་འདྲ་ད་གཙོ་བོ་ང་ཚོ་ཡང་རེད་སྐད་བཤད་སྟངས་གཞན་པ་ཅིག་ཐོག་ནས་བཤད་པ་ཡིན་ན། ཁོ་རང་ཚོ་བསམ་བློ་བཏང་སྟངས་ཀྱི་ཡང་མ་འདྲ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འཆར་གཞི་སྒྲིག་སྟངས། དེ་ནང་ནས་ལས་ཀ་དང་དཀའ་ངལ་ངོས་འཛིན་སྟངས། དེ་འདི་ལ་ཡང་ལས་ཀ་གི་བརྒྱུད་རིམ། དེ་ནས་ཁོ་དེ་སྒང་ལ་ཡང་འཇུག་སྟངས་ཁྱད་པར་རུ། འོ་ད་འདི་ནས་ཞིག་ཆགས་བསྡད་ཡོད་ས་རེད། བྱས་ཏེ་དེ་ལ་ཡང་ད་ང་ཚོ་ངོ་ཤེས་མཁན་པོ་དགེ་བཤེས་དེ་ནས་ཁ་ཤས་མཉམ་དུ་གྲོས་བསྡུར་བྱེད་པའི་སྐབས་ལ། འོ་དེ་ཁོང་ཚོ་ད་ང་ཚོ་གི་ག་རེ་ཟ། སྲོལ་རྒྱུན་གྱི་གཞུང་ད་བཀའ་འགྱུར་བསྟན་འགྱུར་གྱིས་གཙོས་པའི་དེ་ནས་ཁོ་ང་ཚོ་གང་ལྟར་ནང་པའི་གི་གཞུང་གི་ནང་ལ་ཡ། དེ་ནས་ཁོ་ད་གདུལ་བྱ་སྐྱོང་སྟངས་ཀྱི་ཡང་ཁོ་ཐབས་ལམ་ཚང་མ་དཔེ་ཡག་པོ་ཅིག་བསྟན་ཡོད་རེད། ཡང་འདི་ལ་ལྷག་པའི་གི་ཡང་ད་ང་ཚོ་འདི་འདྲའི་གི་སྒང་ལ་ད་ཁོ་ཞུ་ཞུ་བོ་ཕ་ང་ཚོ་ཡར་རྒྱས་བཏང་ཐུབ་ཡག་གི་བཟོ་འདྲ་བཏང་དགོས་ཡག་འདི་ནས་ཡང་ཁོ་ཅིག་ཨེ་ཡོད་ན་ད་འདི་ནས་གསུངས་ཡོང་གི་འདུག་ཅི་འདི་གི་ཆ་ནས་ངས་འདུག་སེ་བསམ་བློ་ཅིག་བཏང་ཡོང་ན། ང་ཚོ་སྤྱིར་བཏང་དེང་སང་ད་ལས་ཀ་ག་རེ་བྱས་པ་ཡིན་ན་ཡང་། དེ་ནས་དཔེར་ན་དཔེ་གཅིག་བཞག་པ་ཡིན་ན་ད་ལྟ་སྨན་ལ་གསོ་བ་རིག་པ་ལ་བསམ་བློ་ཞིག་བཏང་བ་ཡིན་ན། བོད་པ་ལ་བོད་སྨན་དང་གསོ་བ་རིག་པ་གི་ད་རྣམ་གཞག་ཆ་ཚང་འདྲ་ཅིག་མེད་པ་མ་རེད། རེད་བ། ཡིན་ན་ཡང་དེང་སང་ཡང་ཁོ་འདི་ནང་མེད་པའི་གི་ཡང་ཁོ་ན་ཚ་ངོས་འཛིན་བྱེད་སྟངས་ཀྱི་ཐབས་ལམ། དེ་ནས་ཁོ་སྨན་བཅོས་བྱེད་ཡག་གི་ཐབས་ལམ། སྨན་བཟོ་ཡག་གི་ཐབས་ལམ། དེ་ནས་ཡང་ཁོ་པའི་ཐབས་ལམ་གང་ལྟར་ད་ཕུན་སུམ་ཚོགས་པ་དཔེ་མང་པོ་ཅིག་ད་ལྟ་ཡོད་བསྡད་པ་རེད་བ། རྒྱ་སྨན་དང་དེ་ནས་སྨན་གྱི་ད་འགྲོ་སྟངས་གཞན་པ་གི་ནང་ལ། བྱེད་དུས་ཁོ་ཡང་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་དེ་ནས་ཁོ་བེད་སྤྱོད་བཏང་པ་ཡིན་ན། དེ་འགལ་བ་རུ་ཁྱོན་ནས་ཡོད་མ་རེད་བ། ད་ཁོ་ཕུན་སུམ་ཚོགས་པ་རུ་ཞིག་ཆགས་ཡ་མ་གཏོགས་དེ་ནས་ཆགས་མ་རེད། རེད་བ། བྱེད་དུས་ཁོ་ནང་ཆོས་ལ་ཆ་བཞག་པ་ཡིན་ན་ད་ཁོ་ནང་ཆོས་ཁོ་རང་ཡང་རྦད་ཁོ་རང་ནང་ཆོས་ཀྱི་དོན་དག་བསྒྱུར་བྱས། ནང་ཆོས་ཀྱི་ངོ་བོ་བསྒྱུར། ནང་ཆོས་ཀྱི་དམིགས་ཡུལ་དེ་ཡང་ད་སྒོར་མོ་བཟོ་ཡ་ལ་ཕ། དེ་ནས་བསྒྱུར་བྱས་ཡང་ཁོ་ལས་ཀ་བྱས་སྐད་ཆ་ཁྱོན་ནས་མ་རེད། རེད་བ། ད་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ནས། ཆོས་བསྟན་སྟངས། ཆོས་བཤད་སྟངས། དེ་ནས་བ་ད་འདི་གི་ཡང་ཁོ་གང་ལྟར་ད་ཁོ་འདི་གི་འགྲོ་སྟངས་གསར་པ་དེ་ནས་ཅིག་སྦྱངས་བྱས་རེད་བ། དེ་ནས་ང་ཚོ་ཡང་གི་དུས་སུ་ཕུན་སུམ་ཚོགས་པ་འདྲ་བོ་ཅིག་གི་བཟོ་ཡག་གི་སྐད་ཆ་ཆགས་བསྡད་རེད་མ་གཏོགས། དེ་ནས་རྦད་ཁོ་རང་ཡང་ནང་ཆོས་ཚང་མ་འགྱུར་བ་བཏང་ཡག་རེད་ཟེར་ཡག་གི་བཟོ་འདྲ། ནང་ཆོས་བཙོང་ཡག་རེད་ཟེར་ཡག་ད་འདི་སྐད་ཆ་ཁྱོན་ནས་མེད། ད་འདི་ཞུ་དགོས་དྲན་སོང་། ལགས་སོ། ལགས་སོ། ད་དེ་ང་འདྲ་བོ་ཡིན་ན་སྤྱིར་བཏང་གི་འདིའི་ཕྱོགས་ལ་དམིགས་བསལ་གྱི་ཆེད་ལས་ཀྱི་སྦྱོང་བ་གང་ཡང་མེད་རེད། ཡིན་ན་ཡང་ད་ལྟ་ཁོང་རྣམ་པ་གཉིས་ཀྱིས་ད་ཁྱེད་རྣམ་པ་གཉིས་ཀྱིས་གསུངས་དེ་མར་སོ་སོ་གི་ཉན་ཡོང་བའི་སྐབས་སུ་རེད་བ། ངས་བསམ་བློ་བཏང་བ་ཡིན་ན་ད་ལྟ་གི་ད་གདུལ་བྱ་གཉེར་སྐྱོང་གི་ཁྲོམ་ར་གི་རིག་པ་ཟེར་ན་འདྲ། གང་ལྟར་ཡང་ག་རེ་ཡིན་ན་འདི་དང་དེ་ནས་སྲོལ་རྒྱུན་གྱི་དགོངས་པ་བཞེས་ཕྱོགས་གཉིས་ཀྱི་བར་ལ་འགལ་བ་ཞིག་གཏན་ནས་མེད་པ་དེ་འདྲ་རེད་འདུག་ཕྱོགས་གཅིག་ནས་ང་ཚོ་གི་དགོན་པ་དེ་ཚོ་གི་ནང་ནས་ཚུར་ཐོན་ཡོང་མཁན་དེ་ཚོ་གི་དགོན་པའི་ནང་ནས་གང་སྦྱངས་པ་སོ་སོས་གང་ཤེས་པ་དེ་ཕར་ཅིག་དེ་གི་ཡིན་ཆག་ཆག་བྱས་ནས་བཤད་བཞག་པ་དེ་རྩ་བའི་ཆ་ནས་ང་ཚོ་གི་ནོར་འཁྲུལ་ཞིག་རེད་བསམ་འདུག་ང་ཚོ་གི་ནོར་འཁྲུལ་ཞིག་རེད་མ་གཏོགས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དངོས་གནས་དེ་རེད་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་པ་རྒྱུ་མཚན་དུ་བྱས་ནས་མ་གསུངས་པར་བརྩེ་བ་རྒྱུ་མཚན་དུ་བྱས་པ། གང་ཟག་དང་གདུལ་བྱ་རྒྱུ་མཚན་དུ་བྱས་ནས་ཆོས་གསུང་གི་ཡོད་ཙང་སྐབས་དང་པོ་གི་སྐབས་སུ་གསུང་ཡ་དེ་ཁོ་ཡུལ་དེ་ལ་ལྟོས་ནས་དང་པོ་གི་བརྗོད་བྱ་གཅིག་གཉིས་པའི་སྐབས་སུ་གཉིས་པའི་བརྗོད་བྱ། གསུམ་པའི་སྐབས་སུ་གསུམ་པའི་བརྗོད་བྱ་ཡོད་པའི་རྒྱུ་མཚན་དེ་གང་རེད་ཟེར་ན་ཡུལ་དེ་གཙོ་བོ་བྱས། སློབ་མ་དེ་ལྟེ་བར་བཞག་པ་དེང་སང་སྐབས་སུ་ནི་དེ་རེད་བསམ་གི་འདུག་གཅིག་རེད། གཉིས་དེ་ངས་བསམ་བློ་ཞིག་བཏང་དཔེ་བཞག་བཞག་པ་ཡིན་ན། དཔེར་ན། མདོ་སྡེ་འདི་ཡོད་རེད་བ། ད་ལྟ་རྒྱ་ཆེར་རོལ་པ་ལྟ་བུ་ཡིན་ན་སངས་རྒྱས་ཀྱི་རྣམ་ཐར་ཆགས་ཀྱི་ཡོད་རེད། ཡིན་ནའང་དེང་སང་གི་མི་ཞིག་གིས་མར་ཀློག་བཞག་པ་ཡིན་ན་ད་ཇི་མ་ཇི་བཞིན་དུ་དེ་ལ་སེམས་ལ་ཞེ་པོ་ཟུག་པོ་ཅིག་ཡོང་ཁག་པོ་ཡོད་རེད། ཡིན་ན་ཡང་དཔེར་ན་གནས་བརྟན་ཐིག་ནག་ཅན་གྱི་ད་ལྟ་སྤྲིན་དཀར་ལམ་རྙིང་ལྟ་བུ་ཞིག་གི་འདི་འདྲའི་གི་ཚིག་སྦྱོར་ཅིག་སྤྱད་ནས་སངས་རྒྱས་ཀྱི་རྣམ་ཐར་དེ་མར་ཅིག་ཨ་མཆོག་གི་ནང་གོ་ཡོང་ན་ཚོར་བ་དེ་མ་འདྲ་རེད། དེ་འདྲ་ཡིན་དུས་དེང་སང་གི་དུས་སུ་ཐབས་ལམ་དེ་རང་ཅིག་བརྡ་སྤྲོད་དང་ཐབས་ལམ་གྱི་མ་ལག་དང་ཐ་སྙད་དེ་ཚོ་དེང་རབས་ཀྱི་ཅིག་བརྡ་ཆད་དང་ཐ་སྙད་དང་བསམ་བློ་གི་ཁྱབ་ཁོངས་ནང་ཚུར་དེའི་གི་ཅིག་ཐུམ་འདྲ་བོ་ཅིག་བརྒྱབ་བཞག་པ་ལས། ང་རང་ངོས་ནས་ཡིན་ན་ཅིག་སྲོལ་རྒྱུན་གྱི་ཅིག་ར་བ་ལས་མ་འདས་པ་རང་ཞིག་རེད་བསམ། དེ་ག་རང་གི་ངོས་འཛིན་དེ་བྱུང་སོང་ཞེས་དེ་ང་རང་གི་བསམ་གོ་བ་ལེན་སྟངས་དེ་ཡིན། ཕྱོགས་གཅིག་ནས་མ་གཞི་ནས་དཔེར་ན་ང་ཚོ་གི་ནམ་རྒྱུན་དགོན་པ་ནང་གི་གང་སྦྱང་བ་ད་ག་རང་ཁར་སོང་ཕ་རོལ་པོ་ལ་བེད་སྤྱོད་བཏང་ཤེས་པའི་ཁྱབ་པ་ཡོད་ས་མ་རེད། ང་ད་ལྟ་རང་བསམ་བློ་དཔེ་ཅིག་བསམ་བློ་འཁོར་སོང་། དཔེར་ན་ང་ཚོ་མི་ཞིག་ལ་འབྲོག་པ་ད་ག་རེ་ན་རྩམ་པ་མང་པོ་ཡོད་མཁན་ཞིག་ཡིན་ན་ཡང་ཁོ་རང་རྩམ་པ་ད་ཡོད་རེད། ཡིན་ན་ཡང་རྩམ་པ་དེ་གི་གཏོར་མ་བཅའ་དགོས་པ་ཡིན་ན་དེ་སྐད་ཆ་ཁ་ཁ་ཞིག་རེད། གཏོར་མ་བཅའ་རྩམ་པ་ཡོད་མཁན་ཡིན་ན་གཏོར་མ་བཅའ་ཤེས་པའི་ཁྱབ་པ་མ་རེད། དེ་ནས་སོ་སོའི་རྒྱུད་ལ་ཤེས་བྱའི་ཡོན་ཏན་གང་འཚམ་ཅིག་སྦྱངས་ཡོད་ན་ཡང་ཕ་རོལ་པོ་སློབ་མ་གསོ་སྐྱོང་བྱེད་པའི་དགེ་རྒན་ཅིག་བྱེད་དགོས་ཀྱི་ཡོད་ན་ཡང་དེ་ཡང་ཅིག་ལས་ཀ་ཁ་ཁ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ལྟ་བུའི་གང་ཟག་གདུལ་བྱ་དེ་ཚོ་གི་ཆེད་དུ་ངེས་པར་དུ་ད་ལྟ་ཁོང་རྣམ་པས་གསུང་བཞིན་པའི་ཁྲོམ་རའི་རིག་པ་དེ་ཧ་ཅང་གལ་འགངས་ཆེན་པོ་ཡིན་པ་དང་། དེ་རང་ཡང་ང་ཚོ་སྤྱིར་བཏང་གི་ཅིག་ད་ཅིག་ཆེད་ལས་ཀྱི་ཉམས་མྱོང་མེད་པ་མང་པོ་ཞིག་གི་འདིའི་ནང་ནས་གསན་པ་ཡིན་ན་ཅིག་ག་རེ་གསུང་གི་ཡོད་རེད་བསམ་ཡ་འདྲ་བོ་ཡོད་སྲིད་ཀྱི་རེད། དེ་ཡིན་ན་ངེས་པར་དུ་ད་ལྟའི་དུས་དེ་ལ་ང་ཚོ་ཚང་མ་གི་མཉམ་འཇོག་དགོས་པ་ཞིག་རེད་བསམ་ཡ་ཚོར་སྣང་དེ་ག་ཞིག་ཡོད་པ་དེ་རྣམ་པ་ཚང་མ་ཞུ་གི་ཡིན། དེ་ནས་དེ་ད་ལྟ་དྲི་བ་དེ་ག་རང་གི་ནང་ལ་ད་ལྟའི་གི་བརྡ་འཕྲིན་གྱི་དུས་རབས་འདི་ལ་སྤྱི་ཚོགས་ཀྱི་བརྒྱུད་ལམ་འདི་སྤྱད་ནས་དམིགས་བསལ་གྱི་འདིའི་ཐོག་ལ་ནུས་པ་ཐོན་སྟངས་ག་འདྲ་ཡོད་རེད་པས། དེའི་ཐོག་ལ་ཁྱེད་རྣམ་པ་གཉིས་གསུང་ཡ་ཡོད་ན་ཅིག་གསུང་རོགས་བྱེད། དེ་ཡོད་ད་ཡོད་རེད། དེ་དང་པོ་ག་རེ་ཟ། ཁྲོམ་ར་གཉེར་སྐྱོང་གི་ལག་ལེན་གྱི་བརྒྱུད་རིམ་འདྲ་ཅིག་བསམ་གཞིག་བཏང་པ་ཡིན་ན། གཙོ་བོ་བེད་ལས་ཀ་རིམ་པ་ལྔ་གི་ཐོག་ནས་དེ་ཁོ་རང་ཚོ་ལས་ཀ་བྱེད་ཡོང་དགོས་པ་རེད། དེ་ང་ཚོ་ངས་ཁྲོམ་ར་གཉེར་སྐྱོང་གི་སྐོར་དེ་དེ་ངོ་སྤྲོད་ཅིག་ཞུས། དེ་ནས་མཁན་རིན་པོ་ཆེ་གི་ཕར་ནང་ཆོས་དང་སྦྱར་ནས་ཅིག་གསུངས་ཤིག་ན་རེད་བ་ལ། འོ་ད་ཡང་གཉེར་སྐྱོང་གི་ཟེར་དེ་ཡིག་ནོར་ཤོར་འདུག་དེ་ནས་དེ་ལ་ཡང་ད་ཁོ་རིམ་པ་གཉིས་འདྲ་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་སྒང་དེ་ལ་ཉོ་མཁན་ལ་ཕར་རིན་ཐང་བསྐྲུན་པ་དང་འབྲེལ་ལམ་འཛིན་པ། དེ་ཁོ་ཁྲོམ་ར་གཉེར་སྐྱོང་གི་ལས་ཀ་ཟེར་དེ་ཁོ་རྣམ་པ་གཉིས་འདྲ་ཅིག་བྱས་པ་ཡིན་ན། དང་པོ་དེ་ཉོ་མཁན་ལ་ཕར་རིན་ཐང་སྤྲད་ཡ་དང་ཉོ་མཁན་ནས་ཚུར་རིན་ཐང་ལེན་པ། ད་དེ་གཉིས་ཆགས་དགོས་པ་རེད། བྱེད་དུས་གཙོ་བོ་ད་ཕར་རིན་ཐང་སྤྲད་ཡ་གི་ཆེད་དུ། ད་ཕར་རིན་ཐང་སྤྲད་ཡ་དེ་ཁོ་རང་གི་ངོ་ལ་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་དེ་དེ་ནས་ཕར་སྤྲད་ཐུབ་ཡ་དེ་རེད་ལ། དེ་ལ་ཡང་ཁོ་རིམ་པ་གསུམ་འདྲ་ཅིག་བྱས་པ་ཡིན་ན། དང་པོ་གྲ་སྒྲིག་རིམ་པ། ལག་ལེན་རིམ་པ། གྲུབ་འབྲས་རིམ་པ་བྱས། རེད་བ། གྲ་སྒྲིག་རིམ་པ་དེ་ད་ང་ཚོ་དཔེར་ན་ཁྲོམ་ར་གཉེར་སྐྱོང་གི་ལས་གཞི་སྤེལ་དུས། ནམ་རྒྱུན་དཔེར་ན་ང་ཚོ་ག་རེ་ཟ་ཀུང་སི་ཆེན་པོ་དེ་ནས་ཡོང་འདུག་སོ་དཔེར་ན་ཚོང་ཁང་ཆེན་པོ་གི་བཟོ་འདྲ། དེ་ནས་ཁོ་ཚོ་གི་ཁྲོམ་ར་གཉེར་ལས་ཀྱི་ཁྲོམ་ར་རེ་གཉེར་སྐྱོང་གི་ལས་གཞི་ལག་བསྟར་བྱེད་པའི་སྐབས་ལ། གྲ་སྒྲིག་རིམ་པ་གཅིག་པུ་ལ་མ་མཐའ་ལ་ལོ་གཅིག་མང་ཆེ་བ་ལོ་གཉིས། ལོ་གསུམ་དེ་ནས་བཏང་དགོས་རེད། ད་ཞིབ་འཇུག་བྱས་གཅིག་པུ། ཁྲོམ་ར་ཞིབ་འཇུག་དེ་ཡང་ཁྲོམ་ར་འདེམས་གསེས། ཁྲོམ་ར་མང་པོ་གི་ནང་ནས་ཡང་སོ་སོ་དང་འཚམ་ཤོས་གང་ཡིན་པ་དེ་ངོས་འཛིན་བྱས་བྱས། དེ་གདམ་གསེས་བྱས་ཡ་དང་། དེ་རིན་ཐང་གཏན་འཁེལ་བྱས་ཡ། སོ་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 ཕར་སྤྲད་ཡ་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་མཁན་ཁོ་ཕན་ཐོགས་ཀྱི་རེད་མ་རེད། རེད་བ། དེ་གདམ་ག་རྒྱག་ཡ་གཅིག་པུ་འཆར་གཞི་སྒྲིག་ཡ་གཅིག་པུ་གི་སྒང་ནས་དེ་ཁོ་ལོ་རེ་རེ་བཏང་འགྲོ་གི་རེད། དེའི་གི་རྗེས་ལ་ཡ། དེ་ནས་ལག་ལེན་གྱི་རིམ་པ་དངོས་གཞི་ལ་སླེབས་ཡོང་གི་རེད། དེ་ཚོང་རྫས་བཟོ་སྐྲུན་དང་མཁོ་སྤྲོད། ད་དེའི་སྐབས་ལ་ཡང་ཁོ་དྲ་རྒྱ་བརྒྱུད་བྱས་ཆོས་ཁྲིད་གནང་ཡིན་ན་འདྲ། དེ་ནས་སོ་སོ་ཕར་ཡང་མཛད་སྒོ་དེ་ནས་སྤེལ་ཡིན་ན་འདྲ། མཛད་རིམ་དེ་ནས་སྤེལ་ཡིན་ན་འདྲ་ཟེར་བ། དེའི་སྐབས་ལ་དང་པོ་ཞིབ་འཇུག་རིམ་པ་ཚང་མ་འགྲོ་ཚར་བའི་གཞུག་གུ་ལ་དེ་ནས་གཞི་ནས་ཕར་དེ་ལ་ཡང་ད་སོ་སོ་རེད། དཔེར་ན་ག་རེ་ཟ་ཉི་མ་གཅིག་ཉི་མ་ཁ་ཤས་ཀྱི་རིང་ཡང་ན་བདུན་ཕྲག་ཁ་ཤས་ཟླ་བ་ཁ་ཤས་རིང་གི་དཔེ་ཁྲིད་འདྲ་བ་ཡིན་ན། འོ་དེ་འདིའི་སྐབས་ལ་གཞི་ནས་གྲ་སྒྲིག་ཟེར་ཡག་གི་དེ་ནས་རིམ་པ་ལེན་ཡོང་དགོས་པ་རེད། དེ་དང་རིམ་པ་གསུམ་པ་གཅིག་འདུག་བ། འདི་རེད། དེ་ནས་རིམ་པ་བཞི་པའི་སྐབས་ལ་ཕུགས་རྒྱང་རིང་བའི་འབྲེལ་ལམ། ད་འབྲེལ་ལམ་འཛིན་ཡ་དེ་ཧ་ལས་པ་གལ་ཆེན་པོ་བརྩི་དགོས་པ་རེད། བྱེད་དུས་སྔ་མ་ཡིན་ན་ད་ཁོ་ཅ་ལག་ཅིག་བཟོས་ཅ་ལག་བཙོང་ཚར་ན་དེ་ནས་ཁོ་ད་རང་ཕར་འབྲེལ་མེད་དོན་གཞན་འདྲ་བོ་ཅིག་དེ་ནས་ཁོ་ཡེ་ཅིན་བསྡད་དགོས་པ་རེད་པ། དེང་སང་ཡིན་ན་དེ་ཁྱོན་ཆགས་ཡོད་མ་རེད། སོ་སོའི་རྩ་ནས་ཡང་ཕར་ཅ་ལག་ཅིག་ཉོ་ཚར་ན་ཡིན་གཅིག་མིན་གཅིག་ད་ཁོ་ཁ་པར་དང་སྤྱི་ཚོགས་དྲ་ལམ་བརྒྱུད་བྱས་རེད་པ། ད་ཚང་མ་ལ་ཡང་ཁོ་ཡིན་གཅིག་མིན་གཅིག་འབྲེལ་བ་བཟོ་ཐུབ་ཡ་ཅིག་དེ་ནས་ཅིག་ཡོང་བསྡད་ཀྱི་འདུག་བ། བྱེད་དུས་ཁོ་ནང་ཆོས་ལ་ཆ་བཞག་ན་ཡང་ད་དཔེ་ཧ་ལས་པའི་གནད་འགག་ཆེན་པོ་ཡིན་ས་རེད། དེ་ནས་མཐའ་མ་དེ་ལ་ད་གཞི་ནས་ཕར་ད་ཚུར་ལེན་དགོས་ཡ་དེ་ཡང་ཁོ་ཚུར་ལེན་ཡ་གི་དེ་ནས་བསམ་བློ་གཞི་ནས་བཏང་ཡ་རེད། ད་དེའི་སྐབས་ལ་དེ་ནས་ཁོ་ཁེ་བཟང་ལེན་ཟེར་ལབ་དུས་ལ་ཚོ་སྒོར་མོ་ཆགས་དགོས་རེད་པ། སྒོར་མོ་དང་དུས་ཚོད། ཡང་ན་དེང་སང་གདན་གྲངས། ཡང་ན་གཞི་གྲངས་ཟེར་བ། ད་དེ་ཡང་ཁོ་ཚུར་ལེན་ཡག་ཐབས་ཤེས་བཏང་དགོས་རེད། བྱེད་དུས་ཁོ་རིམ་པ་གཉིས་ལ་ཆ་བཞག་ན་དེ་ཁོ་དེ་རེད། ཕར་རིན་ཐང་སྤྲད་ཡ་དང་དེ་ཁོ་ཚུར་རིན་ཐང་ལེན་ཡ། ཕར་རིན་ཐང་སྤྲད་ཡ་ལ་རིམ་པ་གཉིས་ཀྱི། གྲ་སྒྲིག་རིམ་པ། ལག་ལེན་གྱི་རིམ་པ། དེ་ལས་གལ་ཆེ་ཤོས་དེ་གྲ་སྒྲིག་རིམ་པ་ཆགས་དགོས་པ་རེད། ཕར་ཕྱོགས་རེད། ཕར་ཕྱོགས་ད་དགོས་པ་དང་དཀའ་ངལ་དང་དེ་ཚོ་ཚང་མ་ངོས་འཛིན་གསལ་པོ་གསལ་རྐྱང་བྱས་པའི་ཐོག་ནས། དེ་ནས་འཆར་གཞི་དཔེ་བརྟན་པོ་ཞིག་བསྒྲིགས། དེ་ནས་གཞི་ནས་ཕར་ལག་ལེན་དངོས་གཞི་བཅོས་ཡ་བྱེད། དེ་རིམ་པ་ལྔ་བྱས་པ་ཡིན་ན་དེ་ཁོ་ད་དེ་ཆགས་དགོས་རེད། འོ་དེ་རེད། བྱེད་དུས་ཁོ་ལས་ཀ་གི་རིམ་པ་འདྲ་བོ་དེ་ཆགས་དགོས་རེད། བྱེད་དུས་ཁོ་དྲ་རྒྱ་བརྒྱུད་བྱས་དྲ་རྒྱ་བེད་སྤྱོད་བཏང་ནས་དེ་ནས་ཁོ་ཆོས་ཁྲིད་བྱས་ཡིན་ན་འདྲ། ག་རེ་གནང་ཡིན་ན་འདྲ་རེད་པ། དེ་ནས་ཁོ་ཡང་བརྒྱུད་རིམ་ད་ག་རང་གི་ཐོག་ནས་ཡང་ཁོ་ཅིག་འགྲོ་བཞག་གི་རེད། ན་ཡང་ད་དེ་སྔས་མ་དང་མ་འདྲ་བ་རེད་པ། ད་ཁྲོམ་ར་ཞིབ་འཇུག་ཟེར་བའི་སྐབས་ལ། སྔས་མ་ཡིན་ན་ད་ཞིབ་འཇུག་བྱེད་པའི་སྐབས་ལ་དེ་ནས་ཁོ་སོ་སོ་ལམ་ཁ་ལ་ཡང་ཁོ་ཤོག་གུ་འདྲ་བོ་ཅིག་བཤེར་བྱས་རེད་པ། དེ་ནས་ཁྱེད་ཚོ་པའི་དྲི་བ་རེ་རེ་བཏང་། དེ་ནས་མི་ལ་ཡང་ཕར་དེ་ཁོ་ཡང་ན་ཅིག་སྤྲད་འཇུག་རེད་པ། ཡང་ན་ཁ་པར་བཏང་བྱས་རེད་པ། དེ་ནས་ཁྱེད་ཚོ་དེའི་སྐོར་ལ་ཡང་བསམ་ཚུལ་ག་རེ་ཡོད། དེ་ནས་ཁྱེད་ཚོ་དེ་ཡིན་ན་དེ་ནས་དགའ་ས་མ་རེད་ཟེར་གི་སོ་རོ། ད་དེང་སང་ཡིན་ན་དེ་གི་ཐབས་ལམ་དེ་ཚང་མ་གཡུག་བྱས་རེད་པ། དེང་སང་ཚང་མ་དྲ་རྒྱ་རང་བརྒྱུད་བྱས་རེད། དེ་ནས་ཞིབ་འཇུག་བྱེད་ཡོང་དགོས་པ་རེད། དེ་ནས་ཁོ་མཛད་རིམ་དེ་ནས་བཙུགས། དེ་ནས་ཁོ་རང་ཚོ་ཡང་མི་གི་དགའ་ཕྱོགས་དང་དེ་ནས་ཁོ་དེ་ཚོ་ཚང་མར་ཞིབ་འཇུག་བྱེད་བྱས་རེད་པ། དེ་ནས་ཁོ་དེང་སང་ཕར་ངོ་དེབ་ཟེར་གི་སོ་རོ། ཡང་ན་འཕྲིན་ཕྲན་ཟེར་གི་སོ་རོ། དེ་ཚོ་མཉམ་དུ་ཡང་ཕར་འབྲེལ་བ་བྱེད་བྱས་རེད་པ། དེ་ནས་བའི་ཏུ་ཟེར་གི་སོ་རོ། ཁོ་རང་ཚོ་ལ་སྒོར་མོ་ཏོག་ཙམ་སྤྲད་བྱས་རེད་པ། དེ་ནས་ཕར་ཕྱོགས་སོ་སོ་གི་ད་ཁྲོམ་ར་ཟེར་ན་འདྲ། ཅ་ལག་ཉོ་མཁན་ཟེར་ན་འདྲ། ད་ཉོ་མཁན་དང་འབྱུང་འགྱུར་གྱི་ཉོ་མཁན། དེ་ཡང་ན་ཁོ་ནང་ཆོས་ཀྱི་ཆ་བཞག་པ་ཡིན་ན་དེ་ནི་ཁོ་གང་ལྟར་སོ་སོ་གི་སློབ་མ་གདུལ་བྱ། དེ་ཁོ་རང་ཚོ་གི་དགའ་ཕྱོགས་དང་དཀའ་ངལ་དང་དགོས་མཁོ་གང་ཡིན་དེ་དཔེ་གསལ་པོ་གསལ་རྐྱང་ངོས་འཛིན་བྱེད་ཡག་གི་ཡང་ཁོ་ཐབས་ཤེས་དཔེ་མང་པོ་ཡོད་རེད། བྱས་ཏེ་དེ་ཚང་མ་བརྒྱུད་རིམ་རེ་རེ་ལ་ཡང་ཁོ་དེང་སང་དྲ་རྒྱ་དང་། དེ་ནི་དེང་སང་གློག་ཀླད་དང་ད་འཕྲུལ་ཆས་ཀྱི་ཡང་ཁོ་པའི་འཕྲུལ་ཆས་ཀྱི་ཡང་རོགས་པ་འདྲ་བོ་ད་ཞེ་པོ་བྱེད་ཐུབ་ཡོད་རེད། ལགས་སོ། ད་ལྟ་ཁྱེད་ཀྱི་དྲི་བ་གནང་ནང་བཞིན་ད་ལྟ་སྤྱིར་བཏང་ང་ཚོ་དྲ་རྒྱ་དེ་ཚོ་གི་ད་དེང་སང་གི་དྲ་རྒྱ་བེད་སྤྱོད་བཏང་ནས་ནི་ང་ཚོ་ད་ཁྲོམ་ར་རིག་པའི་གི་ལག་ལེན་གྱི་ཐོག་ནས་ཅིག་ནང་ཆོས་དར་སྤེལ་གྱི་ཐོག་ལ་ག་འདྲ་དགོས་ས་རེད་གསུང་ཡ་འདྲ་བོ་ཅིག་དེ་དཔེ་དྲི་བ་གནད་འགག་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་ང་ཚོ་གི་ནང་པ་དགེ་རྒན་མང་ཆེ་བ་དེ་ད་གཅིག་བྱས་ན་སྔོན་མ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་གཅིག་གསུངས་འདུག་དེ་ངས་དཔེ་བདེན་པོ་འདྲ་བོ་མཐོང་སོང་། ད་མི་ལ་རས་པ་ནང་བཞིན་བྱས་ནས་ད་རི་ཁྲོད་ལ་ཕེབས་ནས་ཚེ་འདི་བློས་བཏང་ཕེབས་ཐུབ་པོ་ཡོད་ན་ད་དཔེ་མི་སྲིད་ཡག་པོ་རེད། དེ་མ་ཡིན་ན་ད་སོ་སོ་གི་སློབ་སྦྱོང་བྱེད་ཡག་རྒྱུ་དང་སྤྱི་ཚོགས་ལ་ཕན་ཡག་གི་ལག་ལེན་གཏོང་རྒྱུ་དེ་སྤྱི་ཚོགས་ལ་མར་འགྲོ་ཉན་ཡིན་དང་མཚན་བྱས་ན་ནི་སྤྱི་ཚོགས་ལ་ཕན་བདེ་སྒྲུབ་དགོས་རེད་ཟེར་དེ་དཔེ་གནད་འགག་ཆེན་པོ་ཅིག་ཡིན། དེ་ད་ང་ཚོ་སྤྱི་ཚོགས་ནང་ན་མི་ལ་རས་པ་ནང་བཞིན་བྱས་ནས་དྲག་པོ་ལ་འགྲོ་མ་ཐུབ་པ་ཡིན་ད་ཚོ་སྤྱི་ཚོགས་ལ་མར་ཡོང་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་ཀ་གསར་པ་ག་རེ་སྒྲུབ་ཀྱི་ཡོད་དེ་ག་རེ་བྱེད་ཀྱི་འདུག་དེ་ཚོ་ང་ཚོ་གི་ཏག་ཏག་གི་གོ་སྐབས་དང་དམ་འཛིན་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་ཏེ། དྲ་རྒྱ་གི་ཐོག་ནས་དེང་སང་ནང་ཆོས་སྤེལ་ཡ་དེ་ཚོ་དཔེ་མི་སྲིད་ཀྱི་བརྒྱུད་ལམ་དེ་ཚོ་མྱུར་བོ། ཨ་ནི་ཡང་ས་ཐག་དཀའ་ལས་རྒྱག་མ་དགོས་པ་དེ་ཚོ་ཐུང་ཐུང་ནང་ནས་ཡང་རྒྱལ་ཁབ་འདྲ་མི་འདྲ་མང་མང་བ་ཅིག་གི་ཨ་ནི་ཅིག་སློབ་མ་དེ་ཚོ་གི་དགོས་མཁོ་སྐོང་ཐུབ་ཡ་གི་དེ་འདྲ་ཐབས་ལམ་མང་པོ་ཅིག་བེད་སྤྱོད་བཏང་ཡ་ཡོད་ས་རེད། དཔེ་མཚོན་ཅིག་བྱས་པ་ཡིན་ན་ང་ཚོ་ཁ་སང་སྔ་མ་ཉེ་ཆར་འདི་ཟླ་བ་ཁ་ཤས་ཀྱི་སྔོན་ལ་ང་ཚོ་ད་དེང་སང་དབྱིན་ཇི་ཐོག་ལ་པོ་ཌི་ཁ་སི་ཊི་ལབ་དུས་ག་རེ་ཟེར་ན་ང་ཚོ་བརྙན་གྱི་ལམ་ནས་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཉམ་དུ་ང་ཚོ་ཡང་ཅིག་ནང་ཆོས་དར་སྤེལ་གྱི་ཐོག་ལ་གཞོན་སྐྱེས་དེ་ཚོ་སྐོར་ལ་ག་འདྲ་དགོས་ཡོད་ཟེར་ནས་ང་ཚོ་བརྙན་དེ་འདྲ་བཟོས་ཡོད་རེད། དེ་བརྙན་མ་བཟོས་པའི་སྔོན་ལ་དགོང་དག་དེ་ལ་ང་ཚོ་ཕལ་ཆེར་ཐེ་ཝན་གྱི་སློབ་མ་100་མ་ཟིན་ཅིག་བཅས་ལ་ང་ཚོ་ཞིབ་འཇུག་བྱས་རེད། དགོང་མོ་གཅིག་ལ། ཞིབ་འཇུག་བྱས་ནས་ཞོགས་ཀས་ཡར་ལངས་ན་སློབ་མ་གཞོན་སྐྱེས་100་ཙམ་ལ་ཨ་ནི་ཁོ་ཚོ་གི་རེ་བ་འདོད་པ་ག་རེ་ཡོད་པ། ཁོ་ཚོ་དགའ་ཚོར་ག་རེ་ཡིན་པ་ཆ་ཚང་དེ་དྲ་རྒྱ་བརྒྱུད་ལམ་གྱི་ནང་ལོགས་ནས་སོ་སོ་དངོས་སུ་འགྲོ་མ་དགོས་པ་དེ་འདྲ་ཞིབ་འཇུག་བྱེད་ཡ་རག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཅིག་དྲ་རྒྱ་དེ་ཚོ་བེད་སྤྱོད་བཏང་ནས་དེ་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་དགོས་པ་དང་དགོས་ག་རེ་ཡིན་པ་ཤེས་ཐུབ་ཡ། དེ་ནས་དེའི་ཐོག་ནས་ཡང་བརྒྱུད་ལམ་དེ་ཚོ་གི་ཐོག་ནས་ས་ཆ་དེ་ལ་དངོས་སུ་ཡང་འགྲོ་སོང་བཏང་མ་དགོས་པ་གཞན་ལ་ཕན་བདེ་སྤྲད་ཐུབ་ཡ་དཔེ་མི་སྲིད་གལ་ཆེན་པོ་ཡིན་དུས། ད་དེ་ཚོ་གི་ཐོག་ལ་ཡང་ང་ཚོ་ཁྲོམ་ར་རིག་པ་དང་ནས་འགྲོ་སྟངས་ཡང་དཔེ་མཚོན་མང་པོ་ཅིག་ཡོད་རེད། ལགས་སོ། ད་ད་ལྟ་ངས་ངག་དབང་འཕྲིན་ལས་ཀྱིས་གསུང་ཡ་དེ་ཁྲོམ་ར་རིག་པ་གི་དཔེར་ན་དཔེ་གི་ཐོག་ནས་གསུང་གི་འདུག་ད་དེ་ཡིན་ན་100%་ཁོ་ནང་པ་དང་འབྲེལ་བ་ཡོད་དགོས་ཡོད་མ་རེད། ཚོང་རང་གི་དམིགས་ཡུལ་ཐོག་ནས་ཡང་ཡོད་ཆོག་གི་ཡོད་རེད། ཡིན་ན་ཡང་དེ་དཔེ་རྒྱུན་དེ་གི་ནང་ཆོས་དང་སྦྱར་གྱི་རུང་དེ་གི་དང་པོ་དེ་ཨ་ལས་དེ་གི་ཁྲོམ་ར་རིག་པ་གི་དང་པོ་གི་དེ་ཡུལ་དེ་ཞིབ་འཇུག་བྱེད་དགོས་གསུངས་འདུག་ཁྱད་པར་དུ་དེང་སང་ཡིན་ན་དངོས་གནས་དེ་ག་རང་རེད་འདུག་ངོ་དེབ་འདྲ་འདིའི་རིགས་དེ་ལ་ཡང་དཔེར་ན་སོ་སོའི་དགའ་ཕྱོགས་གང་ཡིན་པ་དེ་ཚུར་སྟོན་ཡོང་ཡ་དེ་འདྲའི་གི་ཆེད་དུ་ཁོང་ཚོ་གི་དེ་དཔེ་མིའི་སེམས་ཁམས་ཐ་ན་ད་ན་ནིང་དེ་གི་ཏོག་དབྱིབས་ནད་དུག་གི་རྗེས་ཀྱི་འཛམ་གླིང་ཟེར་བའི་སྐད་གྲགས་ཅན་གྱི་ཨི་ཛི་རལ་གྱི་རྩོམ་པ་པོ་དེ་གི་རྩོམ་ཞིག་ངས་བོད་ཡིག་ལ་བསྒྱུར་མྱོང་། ཕལ་ཆེར་དེའི་ནང་ལ་ཡང་ཡོད་རེད། གང་ཟེར་ན་མ་འོངས་པ་ན་དཔེར་ན་མིའི་ལུས་ཁམས་ལ་དཔེར་ན་ད་ཅིག་འདི་འདྲའི་གི་ཅིག་ག་རེ་ཟེར་ཤ་མོ་འདྲ་དེ་འདྲ་ཞིག་ཤ་པགས་པའི་བར་ལ་བཞག་བཞག་པ་ན་དེའི་སེམས་ཀྱི་འབྱུང་འཕྲོད་ཚོར་བ་དགའ་སྡུག་གི་རྣམ་འགྱུར་སེམས་ཁམས་ན་དཔེར་ན་གློག་བརྙན་ལྟ་གི་ཡོད་པ་ཡིན་ན་ཀེམ་ཇོང་ཨིན་ལ་ལྟ་གི་ཡོད་པ་ཡིན་ན་དེ་ཀེམ་ཇོང་ཨིན་ལ་ བལྟས་ནས་ཕ་རོལ་པོའི་སེམས་ལ་ཁོང་ཁྲོ་སྐྱེ་གི་ཡོད་མེད་ཚུན་ཆད་དེ་གི་དེའི་མ་ལག་དེ་གི་ཨ་མ་དེ་གཉིས་ཤེས་འགྲོ་ཡ་དེ་འདྲ་གི་ཡོད་འདུག་དེ་དམིགས་ཡུལ་གང་རེད་ཟེར་ན། ཁོང་ཚོ་སོ་སོའི་མངོན་འདོད་སྒྲུབ་པར་བྱེད་པ་ལ་ཕ་རོལ་པོའི་སེམས་ཁམས་དང་བསམ་བློ་འཁྱེར་སོ་དང་གོ་བ་ལེན་དགའ་ཕྱོགས་དེ་ཚོ་ཤེས་ཡ་དེ་ད་ཁོང་ཚོ་མེད་དུ་མི་རུང་བ་རེད། ད་ང་ཚོ་ནང་པ་ཞིག་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་སེམས་ཅན་རྣམས་འདྲེན་དགོས་ན་ཡང་། ཆོས་ཕྱོགས་ནས་བཤད་ན་ད་དེ་ནང་བཞིན་གྱི་མདོར་ན་ཡུལ་གྱི་དེ་གི་གནས་སྟངས་དེ་ཤེས་དགོས་པ་དེ་གལ་ཆེན་པོ་རེད་གསུང་གི་ཡོད་པ། ད་དེ་ཁྱེད་རྣམ་པ་གཉིས་ཀྱི་གསུང་སྟངས་དེ་ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད་བསམ་གྱི་འདུག་དེ་ནས་ད་དེའི་ཐོག་ལ་ཡང་བསྐྱར་ད་ལྟ་རེད། ད་དྲ་རྒྱ་འདྲ་བོ་ཡིན་ན་དེང་སང་གི་དུས་སུ་སུན་ཧོ་འཚོ་བ་ཡོངས་རྫོགས་ཀྱི་ཁྱབ་ཁོངས་ནང་ལ་ད་དེ་གི་དྲ་རྒྱ་ཟེར་བ་དེ་མེད་དུ་མི་རུང་བ་ཡིན་ཏེ། འདི་ཉིད་བཟང་ཕྱོགས་སུ་བེད་སྤྱོད་བཏང་ཡ། ད་འདི་ངེས་པར་དུ་ད་ལྟའི་ཆ་ལ་ཧ་ཅང་གནད་འགག་ཡིན་ས་རེད། དེ་ཡིན་དུས་དེའི་ཕྱོགས་ལ་དེ་ལྟ་བུའི་བཀའ་མོལ་གནང་བ་དེ་ཧ་ཅང་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ད་ང་རང་གི་ཁྱེད་ལ་ཡང་བསྐྱར་དེའི་ཕྱོགས་ལ་ཁ་སྣོན་གནང་ཡ་ཡོད་ན་གསུང་རོགས། ལགས་སོ། ད་ ལག་རྩལ་དེ་ཚོ་ཡར་རྒྱས་འགྲོ་གི་འདུག་ད་བསམ་ག་བདེ་འོང་འདུག་ཨ། ད་ཁ་སང་ང་ཚོ་འདི་ཞིབ་འཇུག་བྱེད་ཡ་གི་ཞག་པོ་དགོང་དག་དགོང་མོ་གཅིག་ལ་སང་ཉིན་དེ་རིན་པོ་ཆེ་མཉམ་དུ་ང་ཚོ་དེ་བརྙན་བཟོ་ཡ་རེད། ཨ་ནི་དེ་དགོང་མོ་དེ་ལ་ང་ཚོ་གི་ཐའེ་ཝན་གི་གཞོན་སྐྱེས་ལོ་15ནས་16ཡིན་ནས་གཅིག་ནས་ལོ་27 25 26བར་དུ་ལ་གཞོན་སྐྱེས་དེ་ཚོ་དགའ་ཕྱོགས་ག་རེ་ཡིན་པའི་དེ་ང་ཚོ་ཞིབ་འཇུག་བྱས་ཏེ་རྒྱ་མ་ཟིན་ཚེ་ལ་ང་ཚོ་ཞིབ་འཇུག་བྱས་པའི་གྲུབ་དོན་དེ་དྲ་རྒྱ་གི་བརྒྱུད་ནས་འདི་ད་ལྟ་ཁོང་གི་ད་བསྟན་སོང་འདི་ཆགས་བསྡད་ཡོད་རེད། ཨོ་ལགས་སོ། ཏོག་ཙམ་ཆེ་རུ་བཏང་ཐུབ་ས་རེད་པས། དེ་འཆར་ངོས་དཀྱིལ་མ་དེ། ཨོ་རེད་ད། ཨོ་ལགས་སོ། ཨོ་འགྲིག་གི་འདུག་ཡག་པོ་འདུག་ཨོ་ད། དེ་ནས་རྒན་ངག་འཕྲིན་ལས་བཀའ་མོལ་གནང་གི་ཡོད་ན་ཁྱེད་ཀྱི་སྐད་སྒོ་ཕྱེ་མི་འདུག་ལགས་སོ། དེ་ངས་དེ་ཞུ་ཡིན་ལ། ད་ལྟ་དེང་སང་གི་ཆོས་བྱེད་མཁན་འདྲ་ཅིག་ཡིན་པ་ཡིན་ན། འདིའི་རིགས་ཀྱི་ཐབས་ལམ་དེ་མཁྱེན་དགོས་ཡ་ཧ་ལས་པ་གལ་ཆེན་པོ་རེད། ནི་སོ་སོ་དཔེར་ན་དཔེ་ཁྲིད་ཅིག་མ་སོང་བའི་སྔོན་ལ། གྲ་སྒྲིག་བྱེད་པའི་བརྒྱུད་རིམ་གྱི་སྐབས་ལ་ཡ། དེ་ནས་སོ་སོ་ཡང་ད་སྔོན་ལ་མཁན་པོ་ལགས་གསུངས་པ་ནང་བཞིན་དེ་ནས་སོ་སོ་བའི་ཁྲིད་གཞི་གི་དཔེ་ཆ་གཞུང་དེ་འོ་ད་འདི་བསྐྱར་སྦྱོང་བྱས་ཙམ་དུ་མ་ཟད། སློབ་མ་ལ་ཡང་ཕར་ཉན་མཁན་གྱི་ཉན་པ་པོ་གི་སློབ་མ་ལ་ཡང་ཕར་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱེད་དགོས་གཙོ་བོ་དེ་ད་རུང་ག་རེ་ཟེར། ད་སློབ་མ་ཉན་པ་པོ་ལ་ཞིབ་འཇུག་བྱེད་ཡ་དེ་གཅིག་བྱས་ན་དེ་ལས་གལ་ཆེ་ཡོད་ན་ཧ་གོ་གི་མ་རེད། རེད་བ། དེ་རིང་ཡིན་དུས་ད་ན་དེ་ཐབས་ལམ་ད་ཁོང་གསུངས་པ་ནང་བཞིན་ད་ན་ང་ཚོ་བས་ཆུ་ཚོད་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་ཁོ་ད་འདི་གི་གྲུབ་དོན་འགྲོ་དེ་འདི་ཐོན་སོང་རེད་བ། དེ་ཁོ་རང་ཚོ་ལ་སྐད་ཆ་དྲིས་དུས་ཁྱེད་ཚོ་གི་དཀའ་ངལ་ཚོ་གང་ཡིན། རེད་བ་ལ། དཀའ་ངལ་ཚོ་ལྔ་བགྲངས་ཤོག་ད་འདི་བྱེད་དུས་རེད་བ། དེ་འདི་ལ་ཡང་བརྒྱ་ཆ་21གི་དེ་ཁེལ་བསྡད་འདུག་ད་འདི་ངས་རྒྱ་ཡིག་ཤེས་ཀྱི་མ་རེད་བ། རེད། སློབ་སྦྱོང་དཀའ་ངལ་རེད་བ། རེད། ཡིན་ས་རེད་ལགས། བརྒྱ་ཆ་16གི་ཡང་སྐོར་གྲོགས་པོ་མ་རག་ཡ་དཀའ་ངལ་རེད། བརྒྱ་ཆ་14 བརྒྱ་ཆ་15མ་ཟིན་ཟིག་གི་གང་ལྟར་བརྩེ་དུང་གི་དཀའ་ངལ་རེད། རེད་བ། ཅིག་ཁོ་རང་ཚོ་ཉན་པ་པོ་ད་ཁོ་གང་ལྟར་ད་ཆོས་ཉན་ས་ལ་ཅིག་སླེབས་ཚར་བའི་གཞུག་གུ་ལ་སོ་སོ་ལ་ཡང་དམིགས་བསལ་དཀའ་ངལ་ཅིག་ཡོད་རེད། ཡང་ན་རེ་བ་དང་འདོད་པ་བསྐང་དགོས་ཡག་གི་ཡང་ཁོ་དགོས་མཁོ་དེ་ནས་ཏན་ཏན་ཅིག་ཡོད་རེད། དེ་ལས་དེ་ལ་དེ་བླ་མས་ཆོས་གསུང་མཁན་གྱི་བླ་མས་དེ་ཏག་ཏག་མ་མཁྱེན་པ་ཡིན་ན། དེ་ཏག་ཏག་ཁོ་རང་ཚོ་གི་ཕ་ཡང་སེམས་ཁྲལ་བྱེད་བསྡད་ས། ཁོ་རང་ཚོ་དངོས་གནས་སྡུག་བསྔལ་མྱོང་བསྡད་ས། དེ་ནས་ཁོ་ད་དེ་ཡིན་གཅིག་མིན་གཅིག་ཐོབ་དགོས་བསམ་བསྡད་ས་དེ་ཡང་ཏག་ཏག་ངོས་འཛིན་བྱེད་ཐུབ་ཡ་དེ་ཁག་པོ་རེད་བ། དེ་ཏག་ཏག་མཉམ་དུ་འབྲེལ་བ་འདྲ་བོ་ཅིག་བཟོ་ཐུབ་ཡ་དེ་དཔེ་ཁག་པོ་ཆགས་བསྡད་རེད་བ། དེ་རེད། བྱེད་དུས། ད་འདི་གི་ཐབས་ལམ་ལ་བརྟེན་ནས་ཁོ་འདི་ད་ལྟ་ང་ཚོའི་ཁྲོམ་ར་གཉེར་ལས་ཀྱི་ཐབས་ལམ་འདི་ཚན་རིག་ལ་གཞི་བཞག་པའི་ཡང་ཁོ་མི་གཉིས་བར་གྱི་ད་བརྗེ་ལེན་བྱེད་སྟངས་ཀྱི་ཐབས་ལམ་ཆགས་བསྡད་པ་རེད། ལགས་སོ། ཚན་རིག་ལ་གཞི་བཞག་ཟེར་ལབ་དུས་ཁོ་པའི་ཞིབ་འཇུག་རང་གི་ཐོག་ནས་རེད་བ། དངོས་ཡོད་གནས་ཚུལ་དེ་ཁུངས་སྐྱེལ་ར་སྤྲོད་བྱས་ནས། དེ་ནས་སོ་སོ་པའི་ཐབས་ལམ་གསར་པ་ག་རེ་བཏོན་ན་ཡང་། གདན་གྲངས་ཟེར་བ་དེ་རེད་བ། གདན་གྲངས་ལ། གདན་གྲངས་ཟེར་བ་དེ་ད་རེད་བ། ཨོ་རེད་རེད། གདན་གྲངས་གཞི་གྲངས་ཟེར་རེད། གདན་གྲངས་གཞི་གྲངས་དེ་ཁོ་ད་དེ་གི་གང་ལྟར་ད་དེ་ལ་གཞི་བཟུང་ནས་ཟེར་བ། དངོས་ཡོད་གནས་ཚུལ་ལ་གཞི་བཟུང་ནས། དེ་ནས་གཞི་ནས་ཕ་ཡི་ཐབས་ལམ་གསར་པ་ཡི་དེ་ནས་ཁོ་གཏན་འཁེལ་བྱེད་ཡོང་དགོས་པ་རེད། གཏན་འབེབས་བྱེད་ཡོང་དགོས་པ་རེད། དེ་ནས་དེ་གི་སྐབས་ལ་ཡང་ཁོ་སོ་སོ་པའི་དཔེར་ན་ཞིབ་འཇུག་བྱས་ད་ལོ་ རེད། བློ་མ་སྦྱོང་ན་ཡང་ད་ཁོ་གང་ལྟར་འདི་ལྟར་གཅིག་གཉིས་བཏང་ནས་རེད་བ། དེ་སོ་སོ་ཆོས་ཉན་མཁན་གྱི་ཉན་པ་པོ་གི་ད་དགོས་པ་དང་དགོས་ངེས་དང་དཀའ་ངལ་དང་འདི་ཚོ་ཚང་མ་ལ་ཡང་སྡུག་བསྔལ་ན་ཟུག་འདི་ཚོ་ཚང་མ་ལ་ཡང་ཕར་ཞིབ་འཇུག་བྱེད་བྱེད་རེད་བ། ནས་སློབ་ཚན་དེབ་གཅིག་ལ་གྲ་སྒྲིག་བྱེད། སློབ་ཚན་དེབ་གཅིག་ལ་ཡང་ཁོང་ཚོ་བཟོ་གི་མ་རེད། རེད་བ། དེང་སང་སློབ་གྲྭ་ཆེན་མོ་གི་དེ་ནས་དགེ་རྒན་ལ་ཆ་བཞག་པ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། ཁོ་ན་པ་ངེས་མ་ཡིན་ན་ང་ཚོ་སློབ་ཚན་ཚང་མ་ད་སྔོན་ལ་ཡང་དཔེ་ཙམ་གྱི་བཟོ་འདྲ་ཅིག་ཞུས་བྱས་རེད་བ། དེ་ནས་ཁོ་བསྟན་བཅོས་ཚང་མ་ཡང་མགོ་ནས་མཇུག་བར་དུ་བརྩམ་དགོས་རེད་བ། དེང་སང་འགྲོ་སྟངས་དེ་མ་རེད། ཞིབ་འཇུག་རང་གི་ལམ་ནས་དེ་ཁོ་ཡར་འགྲོ་དགོས་པ་རེད། དང་པོ་དེ་ས་བཅད་རོབ་ཙམ་ཅིག་བསྒྲིགས། དེ་དང་པོ་ང་ཚོ་ཕར་ཕྱོགས་ང་ཚོ་གང་ལྟར་ད་ཆོས་ཉན་ནས་རེད་བ། ཆོས་མ་ཉན་སྔོན་དང་ཉན་ཚར་བའི་རྗེས་ལ་ཡང་ཁོ་འགྱུར་བ་ག་རེ་ཐེབས་ཀྱི་རེད། མི་མ་འདྲ་བ་ག་འདྲ་ཞིག་ཆགས་འགྲོ་གི་རེད། དང་པོ་དེའི་འཆར་གཞི་སྒྲིག་རེད་བ། དེ་ཆགས་ཡ་ལ་ང་རང་ལ་དཔང་རྟགས་འདུག་མི་འདུག་རེད་བ། དེ་བྱེད་ཐུབ་ཡ་དངོས་གནས་དྲང་གནས་བསྒྱུར་བཅོས་དེ་བཏང་ཐུབ་ཡ་གི་ད་ནུས་པ་འདུག་ང་ལ་ཡོད་དམ་མེད། རེད་བ། གལ་སྲིད་ང་ཡོད་བསམ་བསམ་ཞིག་བྱུང་ན་རེད་བ། དེ་ནས་ཚན་རིག་གི་ཐབས་ལམ་ལ་གཞི་བཞག་པའི་ཐོག་ནས། དེ་ནས་དང་པོ་དེ་དཔེ་ཁྲིད་དང་པོ་དེ་སློབ་ཚན་དང་པོ་གཅིག་པུ་དེ་གོ་སྒྲིག་བྱ་བ་རེད། སློབ་ཚན་དང་པོ་གི་མཐའ་མ་ལ་སློབ་ཚན་དང་པོ་དེ་ཞུས་དང་མ་ཞུས་ཀྱི་ཁྱད་པར་ལ་ད་འགྱུར་བ་དེ་འདྲ་ཅིག་དེ་ནས་ཐེབས་དགོས་རེད་མ་རེད་ཟེར་དེ་ཡང་ཁོ་དེ་གཏན་འབེབས་བྱེད། དེ་འདི་ཚོད་ལྟ་བྱེད། འདི་ཚར་གཅིག་ཁྲིད། འདི་ཁྲིད་ཚར་ནས་དེ་ནས་ཡང་བསྐྱར་ཕར་དེ་ནས་ཐབས་ལམ་འདི་འདྲའི་གི་ཐོག་ནས་དེ་ནས་ཞིབ་འཇུག་བྱེད། འགྱུར་བ་དངོས་སུ་ཐེབས་སོང་ཐེབས་མ་སོང་། གལ་སྲིད་འགྱུར་བ་ཐེབས་མེད་ན། སོ་སོ་འདོད་པ་ནང་བཞིན་འཆར་གཞི་ནང་བཞིན་འགྱུར་བ་དེ་ཐེབས་མེད་ན་ཟེར་བ། ནི་ཁོ་ཡང་བསྐྱར་ཕར་འདི་འགྱུར་བ་ཐེབས་ཐུབ་ཡག་གི་ཡང་ཁོ་ཐབས་ཤེས་ཤིག་བཏང་། ནི་སློབ་ཚན་རྗེས་མ་ལ་ཡང་ཁོ་ས་བཅད་རྗེས་མ་ལ་མ་ཕྱིན་པ་བྱས། ནི་འགྱུར་བ་དེ་མ་ཐེབས་ཀྱི་བར་དུ་དེ་ཡང་ཁོ་ཡང་བསྐྱར་ཞིག་འགྲོ། དེ་འདྲས་བྱས་བྱས་དེ་ནི་ཁོ་ཡང་སློབ་ཚན་སྒྲིག་སྟངས་དང་འདི་ཚོ་ཚང་མ་ད་ཁོ་པའི་གང་ལྟར་ད་ཁོ་ཁྲོམ་ར་གཉེར་སྐྱོང་ཡིན་ན་གདུལ་བྱ་གཉེར་སྐྱོང་གི་ཐབས་ལམ་ལ་བརྟེན་ནས། དེ་ནི་ཁོ་ཡང་སྒྲིག་སྟངས་ཚན་རིག་དང་མཐུན་པའི་ཐོག་ནས་ཚན་རིག་ལ་གཞི་བཞག་པའི་ཐོག་ནས་དེ་ནི་ཁོ་ལས་ཀ་བྱེད་སྟངས་ཆགས་བསྡད་པ་རེད། ལགས་སོ། ལགས་སོ། ཧོ་རེད། དེ་ནས་ད་ད་ལྟ་གི་བརྗོད་གཞི་དེའི་ཐོག་ལ་ཡང་བསྐྱར་གསུང་ཡ་དེ་ག་རང་རེད། ད་དེ་ཡིན་དུས་ད་འདི་ནང་ལ་ང་གི་ཅིག་དྲི་བ་ད་ཕལ་ཆེར་ག་རེ་ཟེར་དགོས་རེད། དྲི་བ་བཞི་པ་དེ་ཆགས་འདུག་གང་རེད་ཟེར་ན་ད་ཁྱེད་རྣམ་པས་ན་ནིང་ནས་བཟུང་སྟེ་ཆེད་དུ་བརྗོད་གཞི་འདིའི་ཐོག་ལ་ཆེད་དུ་གནང་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་གི་འདི་ལ་ཅིག་དམིགས་བསལ་གྱི་ངེས་ཤེས་འདྲ་བོ། འོ་ད་དངོས་གནས་འདི་མེད་དུ་མི་རུང་བ་ཞིག་རེད་སྙམ་པ་དང་། དེ་བཞིན་དུ་ནི་ཟབ་སྦྱོང་སྤྲད་ཡུལ་དེ་ཚོ་དཔེར་ན་མཁན་པོ་དགེ་བཤེས་ད་དགེ་འདུན་པ་གཙོ་བོར་གྱུར་པ་མང་པོ་བྱུང་འདུག་བ། དེ་ཚོ་གི་དང་པོ་གི་ཅིག་ག་རེ་ཟེར་དགོས་རེད། ཁོང་རྣམ་པའི་ཅིག་ཚོར་སྣང་དང་ཅིག་བརྡ་ལན་འདྲ་བོ་དང་། ཐ་མ་དངོས་གནས་དེ་ར་འཕྲོད་པའི་སྐབས་ཀྱི་ཡང་ཁོང་རྣམ་པའི་དགོངས་པ་བཞེས་ཕྱོགས་བར་ལ་ཁྱད་པར་ག་འདྲ་འདུག་འོ་དེའི་ཕྱོགས་ལ་ཡང་སྙིང་བསྡུས་བྱས་ནས་རྣམ་པ་གཉིས་ཀྱིས་གསུང་རོགས། དང་པོ་མཁན་པོ་གཡུལ་རྒྱལ་གྱིས་གསུངས་ན་འགྲིག་ས་རེད། འོ་ལགས་སོ། ད་དང་པོ་ང་ཚོ་ད་ཁྲོམ་ར་གཉེར་ལས་ཀྱི་དེ་ད་གདུལ་བྱ་སྐྱོང་ལེན་ཟེར་ན་འདྲ། ཁྲོམ་ར་གཉེར་ལས་ཟེར་ན་འདི་གི་ཟབ་སྦྱོང་དེ་ལ་ང་ཚོ་ད་ག་ཚོད་ཞུགས་མཁན་རག་མི་རག་སྤྱིར་བཏང་ང་ཚོ་ཐེ་ཝན་ལ་ཡོང་མཁན་གྱི་བླ་མ་རྣམ་པ་ཅིག་ས་ལས་མང་པོ་ཅིག་ཡོད་རེད། སོ་སོ་སོ་གི་ཆོས་ཚོགས་ཡོད་རེད། ཨ་ནི་ས་ལས་མང་པོ་ཅིག་ཡོད་དེ་ག་ཚོད་རེད་ན་དྲན་སོང་སྟེ། དེ་ནི་ང་ཚོ་རིས་སུ་མ་མཆིས་པའི་གི་དགེ་འདུན་པ་ཚང་མ་ལ་གོ་སྐབས་སྤྲད་དེ་འདྲ་བྱས་པ་ཡིན། དེ་ཡིན་དུས་ད་རིས་སུ་མ་མཆིས་པའི་དགེ་འདུན་པ་ད་ཆོས་བརྒྱུད་ཆེན་པོ་བཞི་དང་དེའི་སྒང་དེ་ན་ད་ད་ལྟ་ང་ཚོ་ཇོ་ནང་ཡོད་རེད། ད་ཆོས་བརྒྱུད་ཆེན་པོ་ལྔ་ཟེར་དགོས་རེད་བ། ཆོས་བརྒྱུད་ཆེན་པོ་ལྔ་ད་བོན་པོ་ཡོད་མ་རེད་མ་གཏོགས་གཞན་པ་ཚང་མ་འགྲོ་དེ་ཚབ་འདྲ་བོ་ད་དགེ་བཤེས་མཁན་པོ་དེ་འདྲ་ཡོད་རེད། དེ་ནས་ཁོང་རྣམ་པ་དང་པོ་ཅིག་ད་ང་ཚོ་ཁྲོམ་ར་རིག་པ་ཟེར་དུས་དང་པོ་ང་རང་ཡང་དེ་འདྲ་བྱུང་མྱོང་ཡོད། ཁྲོམ་ར་རིག་པ་ཟེར་དུས་ཅིག་དགེ་འདུན་པ་གི་སྦྱང་ཡག་གི་སྐད་ཆ་མ་ཡིན་པ་ཡང་ཅིག་ཁོ་ཁྲོམ་ར་ཟེར་མཁན་དེ་དངུལ་བཟོ་ཡག་གི་ཆེད་དུ་བསམ་བློ་འདྲ་བོ་ཅིག་རང་བཞིན་གྱི་ས་ཡིན་ན་དོགས་པ་འདྲ་བོ་འཁོར་བསྡད་ཡ་དེ་འདྲ་འདུག་དང་པོ་ཁོང་རྣམ་པ་དང་པོ་ཕེབས་ཡོང་སྐབས་ལ་ཡང་སྤྱིར་བཏང་ད་ཅིག་དེ་ང་ཚོ་གཏམ་བཤད་གཉིས་པ་དེ་བྱས་པ་རེད། གཉིས་པ་དེ་བྱས་པའི་སྐབས་ལ་དེ་ནས་ཁོང་རྣམ་པ་མང་པོ་ཅིག་འོ་ད་དེ་ཕལ་ཆེར་དཔེ་ཆ་བཟོ་ཡ་རང་དེ་རེད་མི་འདུག་དེ་ང་ཚོ་ཆོས་ཁྲིད་དང་དེ་ཚོ་ལ་འབྲེལ་བ་ཆེན་པོ་ཅིག་འདུག་བསམ་བསམ་འདྲ་བོ་བྱས་ནས་ཨ་ནི་ཁོང་རྣམ་པ་མཉམ་ཞུགས་གནང་རེད། དེ་མཉམ་ཞུགས་གནང་བའི་སྐབས་སུ་ད་ང་ཚོ་གློག་ཀླད་ཀྱི་རྒྱུ་ཆ་གི་ཐོག་ནས་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་སྤྱིར་བཏང་དགེ་འདུན་པ་དེ་ཚོ་ལ་གློག་ཀླད་ཀྱི་རྒྱུ་ཆ་ཐོག་ལ་ཞིབ་ཚགས་ཞེ་དྲག་ཞེ་དྲག་དཀའ་ལས་ཁག་པོ་འདྲ་བོ་ཅིག་རང་བཞིན་ཚང་མ་ཆགས་བསྡད་ཡོད་དེ། ཨ་ནི་ང་ཚོ་བདུན་ཕྲག་གཅིག་ཙམ་ལ་གློག་ཀླད་ཀྱི་རྒྱུ་ཆ་གི་ཐོག་ལ་ཆ་ཚང་ང་ཚོ་གོ་བསྡུར་ཅིག་དངོས་སུ་འཛོམས་བྱས། དེ་ནས་དེའི་རྗེས་སུ་ད་ང་ཚོ་རིམ་པས་བྱས་ནས་འགྲོ་དེ་ཨ་ནི་བརྙན་དང་པོ་གླེང་རེད། ད་བརྙན་དང་པོ་གཙོ་བོ་སྐབས་ལ་བརྙན་ཅིག་གླེང་ཁོང་རྣམ་པ་གི་འདོད་པ་ག་རེ་འདུག་དེ་ནས་མཐའ་མ་དེ་ལ་ང་ཚོ་གི་ད་གྲུབ་འབྲས་བྱུང་ཚར་བ་ཟེར་དགོས་རེད། ད་ཚར་བའི་སྐབས་ལ་ཨ་ནི་ཁོང་རྣམ་པ་ལ་འགྱུར་བ་ག་རེ་སླེབས་སོང་ཟེར་ཅིག་ང་ཚོ་བརྙན་ལེན་ཡག་གི་གྲ་སྒྲིག་ཆ་ཚང་བྱས་པ་རེད། ཨ་ནི་ད་བར་བ་ལ་ང་ཚོ་རྒྱུན་ཤེས་བྱས་པའི་སྐབས་ལ་དེ་ནས་ཁོང་རྣམ་པ་གི་དཔེ་ཁྲིད་བཤད་སྟངས་ཡིན་ནི་རེད། སྤྱི་ཚོགས་འཛིན་སྐྱོང་ཡིན་ནི་རེད། དེ་ཚོ་ལ་ཧ་ལས་པ་གི་ཕན་ཐོགས་ཆེན་པོ་བྱུང་སོང་སོང་ན་ཁོང་རྣམ་པ་དཔེ་ཐུགས་མཉེས་པོ་གནང་གི་འདུག་ད་འདི་ངེས་པར་དུ་དགོས་འདུག་ད་འདི་ཁྱབ་རྒྱ་ཆེན་པོ་ཅིག་འགྲོ་དགོས་འདུག་སོང་ཁོང་རྣམ་པ་གི་དཔེ་ ག་རེ་ཟེར་དགོས་རེད། སྔར་དང་མ་འདྲ་བའི་གི་བསམ་བློ་གཏོང་སྟངས་འགྱུར་བ་ཆེན་པོ་ཅིག་སླེབས་སོང་། དེ་ཡིན་དུས་དེ་གྲུབ་འབྲས་ཆེན་པོ་འདྲ་བོ་ཅིག་ང་ཚོ་ཚོར་བསྡད་ཀྱི་འདུག་ལགས་སོ། དེ་ནས་རྒན་ངག་དབང་འཕྲིན་ལས་ལགས་དགོངས་ན། ལགས་སོ། རེད། དེ་སྒང་ལ་ད་ནི་མཁན་པོ་གསུངས་པ་ནང་བཞིན་ད་ཁོང་རེད། ཁོང་རྣམ་པ་མང་ཆེ་བ་ཡང་པས་སྔོན་དང་མ་འདྲ་བའི་ཡང་ཁོ་བསམ་བློ་བཏང་སྟངས་གསར་པ་རུ་ཞིག་ཆགས་སོང་ཟེར་གསུངས་འདུག་དེ་ང་ཚོར་བ་ཆེ་ཤོས་རུ་ཅིག་ག་རེ་སླེབས་སོང་ཟེར་ནས་རེད་བ། ང་ཚོ་ད་ནི་འདིའི་སྐོར་ལ་ད་ཅི་ད་འདི་ཁྲོམ་ར་གཉེར་སྐྱོང་ཟེར་བ་འདི། འདིའི་སྐོར་གྱི་རིག་པ། འདིའི་སྐོར་གྱི་འགྲོ་སྟངས་འདི་དྲ་རྒྱ་གི་ནང་ལ་སློབ་ཚན་གཅིག་ལས་གཅིག་ཡག་ག་གཅིག་ལས་གཅིག་སྟབས་བདེ་ཡ། ངོ་སྤྲོད་པའི་ངོ་སྤྲོད་ཀྱི་ད་གློག་བརྙན་དགོས་ན་འདྲ། ཨེ་ཁོ་པར་དང་རི་མོ་ལྟ་ས་ཡོད་ན་ཡང་དེ་ནས་ཡང་ག་ཚོད་དགོས་དགོས། ད་ཁོ་དྲ་རྒྱ་གི་ནང་ནས་ཡང་ཁོ་ག་རེ་དགོས་ན་ཡང་ཚང་མ་ལེན་ཆོག་ཆོག་འདྲ་གཅིག་ཆགས་བསྡད་ཡོད་རེད། དེ་དང་པོ་ང་ཚོ་འདིའི་སྐོར་ལ་ཡང་ཁོ་གལ་ཆེ་བའི་སྐབས་ལ་ཡ། རེད། མཁན་པོ་ཡུལ་གྱི་ང་གཉིས་འདྲ་གཅིག་ཆ་བཞག་པ་ཡིན་ན། ད་ང་གཉིས་འདི་གི་རིག་པ་འདི་ཚོ་ཡང་ང་ཚོ་དེ་ལས་སླ་པོ་གི་ཐོག་ནས་ཡང་ཁོ་དེ་ནས་ཤེས་ཐུབ་ཡ་ཅིག་དང་། དེ་ནས་ཁོང་རྣམ་པ་མང་ཆེ་བ་ཡང་ཁོ་འདི་ལ་ཡང་དཔེ་ཁྱོན་ནས་དཔེ་འབྲེལ་བ་རུ་ཅིག་ཆགས་མ་མྱོང་། རྒྱུ་མཚན་ག་རེ་ཡིན་ན་ཟེར། ཁོང་རྣམ་པ་ཡང་ང་ཚོ་ནང་བཞིན་ཅིག་ཕར་ཡང་ཁོ་ལས་སླ་པོ་གི་ཐོག་ནས་ཚུར་རག་ཡ་གི་ཐབས་ཤེས་ག་རེ་བྱས་ནས་བཏང་མ་ཐུབ་པ་ཡིན་ན། དང་པོ་ང་རང་ཅིག་དྲན་སོང་། ནས་ཡག་པོ་ཅིག་བལྟས་ཡོང་དུས་གཙོ་སྐད་ཡིག་དཀའ་ངལ་ཅིག་ཆགས་བསྡད་ཡོད་ས་རེད། དེ་ནི་ད་ལྟ་དབྱིན་ཇི་སྐད་ཡང་ན་ཁོ་རྒྱ་སྐད་དཔེ་ཁོ་དཔེ་ཅི་ཅིན་པ་འགྲོ་ཞིག་དཔེ་ཡག་པོ་ཅིག་ཤེས་པ་ཡིན་ན། དྲ་རྒྱ་གི་ནང་ལོགས་ལ་ག་རེ་དགོས་ན་ཡང་རིག་པ་ཚང་མ་ཚུར་རག་ཡ་འདུག་བ། ཇི་སྟེ་ད་ལྟ་ང་ཚོ་ད་རེད། བོད་པ་དང་ལྷག་པར་དུ་ད་བོད་པའི་དགེ་འདུན་པ་ཡིན་ན། དེ་ནི་ཁོ་སྐད་ཡིག་གི་མ་འདང་། དེ་ནི་དཔེ་དྲ་རྒྱ་གི་ནང་ལ་ཡང་ཁོ་རིག་པ་གསར་པ་དེ་ནི་ཁོ་ཡང་འཚོལ་ཡག་གི་གོམས་གཤིས་འདྲ་ཅིག་མེད། རེད་བ། དེ་ནི་དེ་ལ་བརྟེན་བྱས་ད་དེང་དུས་ཀྱི་ཐབས་ལམ། དེང་དུས་ཀྱི་སློབ་གསོ་རིག་པ། དེང་དུས་ཀྱི་ཕར་ཡང་ཕར་ཕྱོགས་ཀྱི་དགོས་མཁོ་ལ་ཡང་ཁོ་ཞིབ་འཇུག་བྱེད་སྟངས་དང་། ཁོ་འདི་རིགས་ཚང་མ་ཡང་འདི་གི་རིག་པ་ཚང་མ་ཚུར་རག་གི་མི་འདུག་བ། འདི་རེད། བྱེད་དུས་ངས་བསམ་ན་ད་འདི་གི་ཐོག་ནས་ང་ཚོས་སྤྱིར་བཏང་ད་ཁོ་ཁྲོམ་ར་གཉེར་ལས་ད་བསམ་བློ་གཏོང་སྟངས་རྦད་དེ་གསར་པ་འདྲ་བོ་ཅིག་དེ་ནས་ཏན་ཏན་ཁོང་རྣམ་པས་ད་ངོ་འཕྲོད་ཡོད་རེད། དེ་ནས་ངས་བསམ་ན་ཡང་ང་ཚོ་འདི་སྒང་ལ་འབྲས་བུ་ཆེ་ཤོས་ཅིག་དེ་ནས་ང་ཚོ་གི་སློབ་མ་ད་མི་10་15ཟེར་བ་རེད། དགེ་འདུན་པ་10་15ཟེར་བ་རེད། དེ་ཁོང་རྣམ་པ་ད་ལྟ་ནས་གང་ལྟར་ད་ཁོ་མི་ཚེ་ནང་ལ་ཡང་ཁོ་དཀའ་ངལ་ག་རེ་འཕྲད་ན་ཡང་། ད་དྲི་བ་ག་རེ་སླེབས་ན་ཡང་ཟེར་བ། ཁ་ཐུག་ཁ་ཐུག་ཕར་དྲ་རྒྱ་གི་ནང་ལ་ཡང་ཁོ་ཅིག་ལན་འཚོལ་ག་འགྲོ་ཡག་གི་གོམས་གཤིས་འདྲ་ཅིག་ཐེབས་ཡོད་རེད། ད་འདི་ང་ཚོ་ཡང་དཔེ་མཛད་རྗེས་ཆེན་པོ་རེད་བསམ་གྱི་འདུག་ཧོབ་སྟེ་བཤད་དུས་ཡང་དཔེ་འདི་ལྟར་གནད་འགག་ཞེ་དྲག་ཆེན་པོ་མ་རེད་ཨ་ཟེར་བསམ་བསམ་ཅིག་ཡོད་རེད་དེ། འཛམ་གླིང་གི་རིག་པ་ཚང་མ་ཁོ་རེད། འདི་སྒང་ལ་བསྡད་ཡོད་རེད་པ། ལགས་སོ། དེ་རེད། ད་ང་འདྲ་བོ་ཡིན་ན་ད་ག་རང་དཔེར་ན་ང་ཚོས་ད་དེང་སང་གི་སྐབས་སུ་བོད་ཡིག་གི་ཐོག་ནས་ཡིན་ན་དཔེ་དེབ་ད་དཔེར་ན་ང་ཚོ་ལ་འདི་འདྲའི་གཅིག་ཡོད་ན། འདིའི་ནང་དུ་ནི་ད་དཔེ་དེབ་ད་ས་ཡ་མང་པོ། ད་བོད་ཡིག་གི་སྟེང་ནས་ཡིན་ན་འབུམ་ཕྲག་མང་པོ་ལྟ་ཐུབ་ཀྱི་ཡོད་རེད། དེབ་ཁོ་རང་ད་ལྟ་ང་ཚོ་ཡིན་ན་ཅིག་སྨན་བཅོས་ཅིག་ལ་ན་ཅིག་ད་གི་ལྷ་ཁང་ཅིག་ནང་ལ་བརྩིགས་ན་ཡང་ཕལ་ཆེར་ཤོང་གི་མ་རེད་བ། དེ་འདྲ་ཞིག་རེད། དེ་ནང་བཞིན་ཅིག་དཔེར་ན་ང་རང་སྒེར་འདྲ་བོ་ཡིན་ན་རྒྱ་ཡིག་ཏོག་ཙམ་ཞིག་ཤེས། དེ་གི་དེ་ཚོ་གཙོ་བོ་བེད་སྤྱོད་བཏང་ཁྱེར་རང་དེ་གི་ད་སོ་སོ་གི་ཡིག་སྒྱུར་ཡིན་ན་འདྲ། ད་ག་རེ་ཡིན་ན་ཡོངས་སུ་རྫོགས་པ་དེ་དེ་ག་རང་གི་དྲ་ལམ་རང་ནས་འཚོལ་གི་ཡོད། དེ་བཞིན་དུ་ནི་ནམ་རྒྱུན་ང་ཁ་པར་ནང་ནས་མི་དེ་ཚོ་གི་ཚིག་འགྲེལ་འདྲ་བོ་དང་ག་འདྲའི་དྲི་བ་བཏོན་ཡོང་ན་ཡང་ལམ་སང་སྨོན་ལམ་ཚིག་མཛོད་འདྲ་བོ་དང་ཅིག་རྒྱུན་བཀོལ་མིང་མཛོད་ལྟ་བུ་དང་། ད་དུང་དཀར་ཚིག་མཛོད་ལྟ་བུ་དང་། དེ་མ་ཡིན་པའི་དེ་འདྲའི་གི་ཤེས་བྱ་ཀུན་འདུས་གི་ཅིག་དེ་འདྲའི་གི་ཅིག་ཡིག་མཛོད་ག་རེ་ཡོད་པ་དེ་ཚོ་ཁ་ཐུག་ཁོང་ཚོ་ངོ་སྤྲོད་བྱས་ནས། ཁྱེད་རང་འདིའི་ནང་སོང་ད་ཉི་མ་རྟག་པར་མི་ལ་དྲི་དགོས་གི་མ་རེད། དེ་འདྲའི་ལབ་གི་ཡོད། དེ་འདྲ་ཡིན་དུས་ད་ལྟ་རྒན་ངག་དབང་འཕྲིན་ལས་གསུངས་པ་དེ་དངོས་གནས་གི་ང་རང་ཡིན་ནའང་དེའི་ཕྱོགས་ལ་ངེས་ཤེས་དཔེ་གཏིང་ཟབ་པོ་ཡོད་ལ། ད་དུང་ཡང་དེའི་ཐོག་ལ་ཅིག་ག་རེ་སློབ་སྦྱོང་ཡང་བྱེད་བཞིན་པ་ཡིན། དེ་འདྲ་ཡིན་དུས་ཀྱི་དངོས་གནས་ཀྱི་དེའི་རིགས་དེ་ཧ་ཅང་ཧ་ཅང་གི་དེ་གི་གལ་འགངས་ཆེན་པོ་ཡིན་པ་འདི་གསན་མཁན་རྣམ་པ་ཚང་མ་གི་སྣང་ཆུང་རྩ་བ་ནས་བཏང་མི་ཉན་པ་དེ་འདྲ་ཞིག་རེད་བསམ་གི་འདུག་ད་ཁྱད་པར་དུ་ད་ལྟ་ང་ཚོ་གི་ད་ལྟ་ཁྲོམ་རའི་རིག་པ་གི་དང་པོ་འགོ་ནས་ཨ་ལོ་ཁྲོམ་རའི་གི་ཡུལ་དེ་ལ་ཞིབ་འཇུག་བྱེད་གི་ཡོད་རེད། རེད་བ། དེ་གི་ཁྲོམ་ར་གི་ད་ག་རེ་ཟེར་དགོས་རེད། དེ་ཡུལ་དེ་དང་པོ་ཞིབ་འཇུག་བྱེད། གཉིས་པ་དེ་ག་རེ་ཟེར། སོ་སོ་རང་ངོས་ནས་དེ་ལ་ཕར་འབྲེལ་མཐུད་བྱེད་ཡག་གི་ཐབས་ལམ་ཅིག་དགོས་གི་འདུག་བ། དེའི་ཐབས་ལམ་གི་ཁྱབ་ཁོངས་ནང་ལ་ལ་ཁོ་རང་ད་དེ་དེང་སང་གི་དུས་ཚོད་ན་རྩིས་འཕྲུལ་བེད་སྤྱོད་བཏང་ཡ་ཡིན་ན་ར། འདིའི་རིགས་དེ་ཚང་མ་དེ་མེད་དུ་མི་རུང་བའི་ཐབས་ལམ་གི་ཆ་ཤས་ཆགས་ཡོད་རེད། དེ་བཞིན་དུ་ནི་སྐད་ཡིག་གི་གཉིས་པ་གསུམ་པ་གི་ཆ་རྐྱེན། སྤྱི་ཚོགས་ཉམས་མྱོང་གི་ཆ་རྐྱེན། དཔེར་ན་ང་ཚོ་གི་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་ཆོས་རྒྱལ་གྲོང་པ་རིན་པོ་ཆེ་དང་། ད་ཅིག་བསོད་རྒྱལ་རིན་པོ་ཆེ་དང་། ད་ལྟ་སྐྱབས་རྗེ་རྫོང་སར་མཁྱེན་བརྩེ་ལ་སོགས་པ་མང་པོ་ཞིག་གིས་ག་རེ་བྱས་ནུས་པ་དམིགས་བསལ་ཐོན་གི་ཡོད་རེད། ཁོང་ཚོ་དེ་ཚོས་དེའི་དུས་ཀྱི་དེ་གི་དེ་མི་དེའི་སེམས་ཁམས་ཀྱི་འཁྱེར་སོ། བསམ་བློ། འཚོ་བ་གི་དགའ་ཕྱོགས་དེ་ཚོ་ལ་དམིགས་བསལ་གྱི་དོ་སྣང་བྱས་ནས་སྤྱི་ཚོགས་ནང་གཏིང་ཟབ་པོ་འཛུལ་བཞག་འདུག་བ། དེ་ཁོང་ཚོ་གི་དཔེ་མི་སྲིད་པ་ཅིག་ཁོ་རང་གི་ཅིག་རྒྱལ་ཁ་གི་ལྟེ་བ་ཞིག་ང་ཚོ་གི་འཇིག་རྟེན་གི་ར་ཡིན་ས་རེད་བསམ་གི་འདུག་རེད་བ། ཆོས་བཤད་སྟངས་ཡིན་ན་ད་ཅིག་ཐོག་མ་མེད་པའི་དུས་ཀྱི་ཐུགས་བསྐྱེད་རྒྱ་ཆེན་པོ་ཡོད་ཀྱི་རེད། དེ་རེད། དེའི་ནང་བཞིན་ཅིག་ད་ལྟ་འབྲེལ་མཐུད་ད་དེ་ཁོང་རྣམ་པས་གསུངས་སོང་བ་ཅིག་ག་རེ་ཕུགས་རྒྱང་རིང་པོ་གི་འབྲེལ་ལམ་འཛིན་ཟེར་བ་དེ་དངོས་གནས་ཀྱི་ཅིག་འདི་འབྲེལ་ལམ་དེ་ཉར་བ་ལ་ཕ་རོལ་པོའི་སེམས་ཁམས་ལ་སོ་སོ་དང་སོ་སོ་གི་སློབ་གསོ་དེ་གནས་པ་ལ་ཕ་རོལ་པོའི་མི་ཚེ་དང་ཁ་འབྲལ་ཐབས་མེད་པའི་ཆ་ཤས་ཅིག་ཆགས་ནས་མི་ཚེ་དངོས་ལ་ཕན་ཐོགས་པ་ཡིན་ན་དེ་འབྲེལ་ལམ་དེ་གནས་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་དེ་གནས་པར་བྱེད་པ་ལ་ད་ལྟ་ཁོང་རྣམ་པས་ཞིབ་འཇུག་གནང་བ་ལྟར་དུ་དངོས་གནས་ཀྱི་ཕ་རོལ་པོའི་དགོས་མཁོ་ག་རེ་རེད་ཤག་དཀའ་ངལ་ག་རེ་རེད་ཤག་གཞི་གྲངས་ཀྱི་ཐོག་ནས་ཞིབ་འཇུག་བྱས་ནས་མ་ཤེས་ན་ཕ་རོལ་པོའི་མི་ཚེ་ལ་སྨན་ངེས་ཀྱི་སྐད་ཆ་ཞིག་བཤད་ཐུབ་ཀྱི་མ་རེད། བཤད་ཀྱི་ཡོད་ན་གང་བཤད་དགོས་ཤེས་མ་རེད། ཁྱོད་སྨན་པ་མིན་ན་སྨན་ཁུག་མང་པོ་ཞིག་འགྲམ་ན་ཡོད་ན་གང་སྤྲད་དགོས་ཤེས་མ་རེད་བ། འོ་དེ་འདྲ་བོ་ཞིག་ཡིན་དུས་ད་དེ་རེད། དེ་རྗེས་ལ་གྲུབ་འབྲས་ག་རེ་ཐོན་གྱི་རེད་ཟེར་ན་ང་ཚོ་ཆོས་ཕྱོགས་ནས་ཡིན་ན་བྱེད་དགོས་ཀྱི་མ་རེད། ང་ཚོ་སྒོར་མོ་དམིགས་ཡུལ་དུ་དམིགས་ཡུལ་སྒོར་མོ་བཟུང་མེད་པ་ཡིན་ན་སྒོར་མོ་ཆགས་ཀྱི་ཡོད་མ་རེད། ཨ་ནི་འགྲིག་གི་ཡོད་རེད། དེ་ཚོང་རང་བཞིན་གྱི་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དམིགས་ཡུལ་དེ་གང་རེད་ཟེར་དང་ད་མདོར་ན་ཅིག་བསྟན་པ་རྒྱས་ཤིང་འགྲོ་བ་བདེ་བ། དེ་གི་རང་གཞན་དོན་གཉིས་ལྷུན་གྱིས་གྲུབ་པ་སངས་རྒྱས་པ་དེ་ཚང་མ་རེད། ཆོག་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ང་ཚོ་གི་ཡང་ང་རང་དེ་རིང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཡང་གང་རེད་ཟེར་ན་འདི་གལ་ཆེན་པོ་ཞིག་རེད། འདི་ཚང་མ་གི་གོ་བ་ལོག་སྒྲུབ་མ་བྱས་པའི་ཐོག་ནས་ཐ་སྙད་ཙམ་ལ་མགོ་མ་འཁོར་བའི་ཐོག་ནས་དོན་དངོས་ཀྱི་གནས་ཚུལ་དང་མཐུན་པའི་སྒོ་ནས་དེ་ཅིག་མུ་མཐུད་ནས་ཅིག་ཡག་པོ་ཞིག་ལག་ལེན་གྱི་ཐོག་ལ་འགྲོ་ཐུབ་ན་བསམ་པའི་དམིགས་ཡུལ་གྱི་ཐོག་ནས་ཁོང་རྣམ་པ་ལ་ད་བཅར་འདྲི་ཞུས་པ་རེད། དེ་འདི་སྤྱིར་བཏང་གི་ཁོང་རྣམ་པ་ལྟ་བུ་ཞིག་ལ་དངོས་གནས་ཡིན་ཆེད་ལས་ཀྱི་དེ་འདྲའི་གི་ད་ཅིག་ཞིབ་འཇུག་མང་པོ་ཅིག་བྱས་ཡོང་བ་རྒྱུ་ཆ་དེ་ཚོ་དཔེར་ན་སློབ་གྲྭ་ཆེན་པོ་ཞིག་གི་གདན་འདྲེན་ཞུས་ནས་ཁོང་ཚོ་ལ་བཀའ་མོལ་གནང་བཅུག་དགོས་ཀྱི་ཡོད་ན་ད་སྒོར་མོ་ཅིག་ཌོ་ལར་དེ་གི་ད་ཅིག་སྟོང་ཕྲག་ཁྲི་ཕྲག་མང་པོ་འགྲོ་སོང་གཏོང་དགོས། དངོས་གནས་གནས་ཚུལ་དེ་འདྲའི་ཆགས་ཡོད་རེད། ཁོ་ཤེས་ཡོན་ཟེར་བ་དེ་དཔེ་མི་སྲིད་པ་ཅིག་རིན་ཐང་ཞིག་རེད། ཡིན་ན་ཡང་ཁོང་རྣམ་པས་ཡང་འདི་ནས་ཡང་ཅིག་དུས་ཚོད་དེ་འདྲའི་མང་པོ་ཅིག་བཏང་ནས་ང་ཚོ་གི་ཅིག་སྤྱི་ཚོགས་འདི་ཡང་ཅིག་ཁོར་ཡུག་འདི་ལ་ཅིག་ཕན་ན་དགོངས་ནས་ནི་ཅིག་དཔེ་མཁྱུད་མེད་པ། ཕངས་སེམས་མེད་པའི་ཐོག་ནས་ང་ཚོ་ལ་མཉམ་ཞུགས་གནང་ཡོད་པ་ཡིན་དུས་འདི་ཡང་དེ་ག་ཙམ་ཞིག་དྲ་ཐོག་ནས་ཉི་མ་མ་འཆོལ་བའི་རྩེད་མོ་འདྲ་བོ་ཞིག་ལ་གསན་མཁན་རྣམ་པ་ཚང་མས་ཡང་ངེས་པར་དུ་དེ་གི་དེ་མ་གསན་པའི་ཐོག་ནས་ཡག་པོ་ཞིག་འདི་ལ་དོ་སྣང་གནང་། ཡིན་ད་ཡིན་འདི་ལ་ཅིག་དེ་གི་དེ་དྲི་བ་འདྲ་ཡོད་ན་དྲིས། མ་འོངས་པ་ན་དོགས་འདྲི་བྱས་ཐེ་ཚོམ་བྱས་དེ་འདྲ་དེ་བྱེད་ཆོག་གི་རེད། ཡིན་ནའང་དོ་སྣང་ངེས་པར་དུ་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་ད་མཇུག་དེ་ལ་ང་དྲི་བ་གཅིག་རང་ཞིག་ཡོད། དེ་དྲི་བ་གཅིག་དེ་རྣམ་པ་གཉིས་ཀ་ལ་ཐུན་མོང་དུ་དྲིས་པ་ཡིན། ད་དེ་ག་རེ་རེད་ཟེར་ན་ཡ་ད་ད་ལྟའི་ཆ་ལ་ཁྱེད་རྣམ་པ་དེ་ལྟ་བུའི་ཅིག་དངོས་སུ་ལག་ལེན་གྱི་ཁྱབ་ཁོངས་ཀྱི་ཁྲོད་ནས་ང་ཚོ་གི་སྲོལ་རྒྱུན་གྱི་ཆོས་ནས་ཡག་པོ་ཡོད་པའི་ཅིག་ད་དགོན་པའི་དགོན་སྡེའི་སློབ་གསོ་ལ་སོགས་པའི་ཁྱབ་ཁོངས་ནས་ཕེབས་མཁན་གྱི་ཆོས་ཀྱི་དེ་གི་སློབ་གསོ་སྤྲོད་མཁན་གྱི་མཁན་སྤྲུལ་དགེ་བཤེས་དགེ་འདུན་པ་ཅིག་སློབ་དཔོན་དེའི་རིགས་དེ་ལ་ད་ཅིག་དེང་རབས་ཀྱི་སྤྱི་ཚོགས་དང་ཕར་དངོས་སུ་འབྲེལ་བ་བཙུགས་ནས་དེའི་དང་མཉམ་དུ་དེ་འདྲའི་ལག་ལེན་བྱེད་པའི་སྐབས་ཀྱི་ཅིག་ཞན་ཆ་དང་ཁ་སྐོང་དགོས་ཡ་འདྲ་བོ་ཞིག་དེ་གཙོ་བོ་གན་ད་སྤྱིར་བཏང་འདྲ་མི་འདྲ་ཡོད་ཀྱི་རེད། ཡིན་ནའང་ཁྱེད་རྣམ་པ་རང་གི་མྱོང་ཚོར་གྱི་ཐོག་ནས་ག་འདྲ་ཞིག་འདུག་དེ་ཅིག་གསུང་རོགས་གྱིས། ཨོ་ལགས་སོ། ད་སྤྱིར་བཏང་ང་ཚོ་ད་བོད་བརྒྱུད་ནང་བསྟན་དེ་ང་རང་འདྲ་བོ་ཡིན་ན་ད་དགོན་པ་ང་ཚོ་སྤྱི་ཚོགས་དགོན་པ་གི་ནང་ལོགས་བསྡད་བསྡད་པའི་སྐབས་ལ་ཞེ་དྲག་ཞེ་དྲག་ཚོར་གི་ཡོད་མ་རེད། ད་དགོན་པ་ལས་ཕྱི་ལོགས་ལ་ཕར་ཐོན་ནས་སྤྱི་ཚོགས་ནང་ལ་ཕར་སླེབས་འོང་དུས་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཤེས་ཡོན་གྱི་ཅིག་ཁྱབ་ཁོངས་ཅིག་དེ་ད་ཡང་ཅིག་ཁྱེད་ཀྱི་ཞེན་ཁོག་སྐད་ཆ་མ་རེད། ཁོ་བཀའ་བསྟན་རིག་གནས་དང་བཅས་པ་ལ་ཅིག་དངོས་གནས་གདེང་ཟབ་པོ་ཡོད་པ་དེ་བོད་བརྒྱུད་ནང་བསྟན་ནང་བཞིན་གྱི་ད་བརྒྱུད་པ་གཞན་སུ་གཅིག་ལ་མེད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ད་ཡིན་པ་ཡིན་ན་ང་ཚོ་བོད་བརྒྱུད་ནང་བསྟན་ལ་མཁན་སྤྲུལ་དགེ་བའི་བཤེས་གཉེན་མང་པོ་ཅིག་ལ་ཤེས་ཡོན་གྱི་གནས་ཚད་ཧ་ལས་པ་ཡག་པོ་ཡོད་ན་ཡང་། ད་སྤྱི་ཚོགས་ལ་ཕར་ཕྱི་ལོགས་ལ་དགོན་པ་ལས་ཕྱི་ལོགས་ལ་ཕར་ཐོན་ནས་སོང་བའི་སྐབས་ལ་ཆ་རྐྱེན་ཆེ་ཤོས་གཅིག་དེ་སྐད་རིགས་ཀྱི་མ་འདང་བའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་སྐད་རིགས་ཀྱི་དཀའ་ངལ་ད་ཁོ་ག་རེ་དྲན་པ་ཡིན་པ་ནི་ག་རེ་ཤེས་ཀྱི་ཡོད་པ་ཡིན་ན་ཕར་ཤེས་དགོས་ན་སྐད་བརྡ་གཅིག་གི་ནང་ནས་འགྲོ་དགོས་ཡོད་དེ་བོད་སྐད་གོ་ངེས་ད་ཁྱབ་རྒྱ་ཆུང་ཆུང་རེད་བ། དེ་ཡིན་དུས་རྒྱ་གི་སྤྱི་ཚོགས་ནང་འགྲོ་མཁན་ཡིན་ན་ཡང་རྒྱ་སྐད་ཡག་པོ་ཤེས་ཡ། དབྱིན་ཇི་གི་སྤྱི་ཚོགས་ནང་འགྲོ་མཁན་ཡིན་ན་དབྱིན་ཇི་སྐད་ཡག་པོ་ཤེས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་གི་ཞན་ཆ་ཆེན་པོ་གཅིག་རེད། ད་ཞན་ཆ་གཉིས་པ་དེ་ག་རེ་ཟེར་ན་ང་ཚོ་མཁན་སྤྲུལ་སུ་ཡིན་ན་ཡང་ཤེས་ཡོན་གྱི་གནས་ཚད་མཐོན་པོ་ཡོད་མཁན་དེ་སྤྱི་ཚོགས་ལ་ཕར་ཕེབས་འགྲོ་བའི་སྐབས་ལ་ད་ང་རྒྱལ་ཟེར་ན་འགྲིག་གི་མ་རེད། ད་སོ་སོ་གི་གནས་ཚད་ཡག་པོ་ཅིག་ཡོད། ད་སང་ཉིན་ཅིག་ལ་མི་མང་པོ་ཅིག་ལ་ཆོས་བཤད་དགོས་ཡ་ཅིག་མི་སྐྱ་ཕོ་ཉ་ཆོས་བཤད་དགོས་ཡ་ཅིག་ཡིན་པའི་སྐབས་ལ་འོ་ད་ང་གི་ལོ་མང་པོ་དེ་འདྲ་ཅིག་ལ་ནང་ཆོས་ཞེ་པོ་སྦྱངས་ཚར་རེད། སང་ཉིན་བདེན་པ་བཞི་འདྲ་བོ་ཅིག་བཤད་གི་ཡོད་ན་གྲ་སྒྲིག་བཟོ་དགོས་ཡ་མི་འདུག་ངས་ག་རེ་ཡིན་ན་ཤེས་ཐུབ་ཀྱི་རེད་ཟེར་ཡ་དེ་གི་སེམས་ཀྱི་ང་རྒྱལ་ཟེར་ན་མི་འདུག་སྤོབས་པ་ཟེར་ན་མི་འདུག་དེ་འདྲ་བོ་ཅིག་གི་ཆེན་པོ་ཅིག་ཡོད་པའི་དབང་གིས་སང་ཉིན་ཕར་སླེབས་པའི་སྐབས་ལ་ཆོས་བཤད་ས་གི་སྡིངས་ཆ་སྒང་ལ་སླེབས་པའི་སྐབས་ལ་སོ་སོ་གི་སེམས་ནང་ལོགས་ལ་དེ་ནས་ད་དབྱིན་ཇིའི་སྐད་ལ་མ་སོང་ན་ཨིན་ཕོར་མེ་ཤན་ཟེར་གི་འདུག་ག་རེ་ཟེར་ན་སྤྱིར་བཏང་ང་ཚོ་གི་ད་ཅིག་ཆ་འཕྲིན། བསམ་བློ་གི་རིག་པ་འདྲ་མི་འདྲ་མང་པོ་ཅིག་སླེབས་ནས་དེ་ནས་རྒྱབ་ལྗོངས་གི་འདི་ཡང་ཤེས་དགོས་འདི་ཡང་ཤེས་དགོས་ཟེར་ཡ་དེ་དེ་ནས་མར་སློབ་མ་དེ་གི་བསམ་བློ་ལ་ཁྱོན་ནས་གོ་མ་ཐུབ་པ། དེ་ནས་ག་རེ་ཟེར། ཀླུ་སྒྲུབ་ཀྱིས་འདི་གསུང་གི་ཡོད་རེད། ད་དེ་ནས་ག་རེ་ཟེར་དགོས་རེད། ད་སྤྱོད་འཇུག་ནང་ལ་འདི་གསུང་གི་ཡོད་རེད། བོད་མཁས་པས་འདི་གསུང་གི་ཟེར་མང་པོ་ཞེ་པོ་ཅིག་བགྲངས་བྱས་ནས། ཨ་ནི་སློབ་མ་ཉན་མཁན་གྱི་ནང་ལོགས་ལ་ག་རེ་ཤེས་སོང་ཧ་མ་གོ་བ་དེ་འདྲ་གི་ཆགས་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡོད་འདུག་དེ་ཡིན་དུས་ད་གྲ་སྒྲིག་ཁོ་མི་སྐྱ་ཕོ་ཉ་ལ་བཤད་ཡ་ལས་གྲྭ་པ་བླ་མ་གནས་ཚུལ་གང་ལ་གང་འཚམ་ཡོད་པ་བཤད་པ་གཉིས་དེ་མི་སྐྱ་ཕོ་ཉ་ལ་བཤད་ཡ་དཀའ་ལས་ཁག་གི་འདུག་དཔེར་ན་བྱིས་སྒྲུང་ཡིན་ན་ཡང་དེ་ག་རང་ཡིན་འདུག་སྒྲུང་ཅིག་འབྲི་དགོས་ན་མི་ཆེ་ཡ་ལ་བྲིས་ན་ཏོག་ཙམ་དྲག་གི་རེད། བྱིས་པ་གི་གོ་ཐུབ་ཡ་གི་སྒྲུང་ཅིག་འབྲི་ཐུབ་ཡོད་ན། དེ་ནི་ཧ་ལས་པ་གི་སྒྲུང་རྩོམ་པ་པོ་ཡག་པོ་རེད་ཟེར་ནས་ཁོ་ཚོ་དེ་འདྲ་ནུབ་ཕྱོགས་ཀྱི་ལུང་པ་དེ་འདྲ་བཤད་གི་འདུག་དེ་དངོས་གནས་བདེན་པ་རེད་ཀྱང་། དེ་འདྲ་ཡིན་དུས་མི་སྐྱ་ལ་གོ་ཐུབ་ཡ། ཁོ་རང་ཚོ་གི་གནས་ཚུལ་དང་མཐུན་པ་ཤེས་ཐུབ་ཡ། གོ་རིམ་ཡོད་པ་ག་འདྲ་བྱས་ནས་དང་པོ་འདི་ཤེས། གཉིས་པ་འདི་ཤེས་ཟེར་ཡ་གི་གོ་རིམ་གི་དེ་ཚོ་ང་ཚོ་ད་སོ་སོ་གི་གྲ་སྒྲིག་ཡོད་པའི་ཐོག་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་དུས། ད་དེ་གྲ་སྒྲིག་ཞེ་དྲག་མེད་ཡ་དེ་གི་ཞན་ཆ་ཆེན་པོ་ཅིག་ང་གི་མཐོང་གི་འདུག་ད་སྐད་རིགས་ཀྱི་ཞན་ཆ། དེ་ནས་འཆད་ཁྲིད་བྱེད་པའི་སྐབས་སུ་ང་རྒྱལ་ཟེར་ན་འདི་ད་སྤོབས་པ་ཟེར་གི་སོ་སྤོབས་པ་དབང་གིས་ཨ་ནི་ཅིག་མི་སྐྱ་ལ་ཅིག་བྱས་ཏེ་གོ་རིམ་དང་གྲ་སྒྲིག་མེད་པའི་དབང་གིས་དེ་ནས་དེ་གི་ཞན་ཆ་ཆེན་པོ་ཅིག་ཁོ་ཚོ་ལ་གོ་བརྡ་ཏག་ཏག་མ་འཕྲོད་པ་དེ་འདྲ་ཡོང་གི་འདུག་ད་དེ་གཉིས་དེ་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་མཁན་སྤྲུལ་དགེ་བའི་བཤེས་གཉེན་གྱི་རྣམ་པ་གི་ཐུགས་སྣང་ཟེར་དགོས་རེད་བ། ད་གཙོ་བོ་དེའི་སྟེང་ལ་གནང་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་ཡིན་ས་རེད་དྲན་གྱི་འདུག་ལགས་སོ། དེ་ནས་རྒན་ངག་དབང་འཕྲིན་ལས། ལགས་སོ་ལགས། མཁན་པོ་གི་གསུང་ཡ་དེ་མོས་མཐུན་བརྒྱ་ཆ་100ཡོད། དེ་འདི་སྒང་ནས་ང་ཚོ་ཕལ་ཆེར་སྤྱིར་བཏང་ད་ན་ཁྲོམ་ར་གཉེར་སྐྱོང་གི་སྐབས་ནས་གདུལ་བྱ་གཉེར་སྐྱོང་གི་ཐབས་ལམ། ད་འདི་བེད་སྤྱོད་བཏང་ནས་དེ་ནས་ཁོ་ཞིབ་འཇུག་དངོས་གནས་ཚད་ལྡན་ཅིག་བྱེད་ཐུབ་ཡ་ཧ་ལས་པ་གལ་ཆེན་པོ་རེད། དེ་སོ་སོ་སློབ་མ་གདམ་གསེས་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། ད་ལྟ་ང་ནི་སྤྱིར་བཏང་ད་ཕར་བླ་མ་མང་པོ་གི་མདུན་ནས་ཆོས་ཞུ་ག་ལ་སོང་ཡིན། དེའི་སྐབས་ནས་ད་ཁོ་སློབ་མ་གི་ནང་ནས་ལོ་ཆེ་ཆུང་མ་འདྲ་བ་དང་མི་རིགས་མ་འདྲ་བ། དམིགས་ཡུལ་མ་འདྲ་བ། དེ་ནས་ག་ཚོད་ཡིན་ན་ཚང་མ་ལ་ཆོས་གསུང་ཡ་ནི་གཅིག་པ་གཅིག་རྐྱང་རེད་ཤག་རེད་བ། ཇི་སྟེ་དེའི་སྐབས་ནས་ཡང་ཁོ་ཚང་མ་ལ་ཕན་ཐོགས་ཡ། དེ་ནས་ཁོ་སྐད་ཐ་སྙད་བེད་སྤྱོད་བཏང་ན་རེད། ལུང་གཅིག་དྲངས་ཡོང་དུས་ཡང་ལུང་དཔེ་ཚེ་གང་ལྟར་མགོ་ཁ་ལོ་ལ་མ་གཏོགས་པར་ཚང་མ་ལ་ཡང་ཁོ་གཅིག་གྱུར་རེད་ཤག་དེ་ཁོ་ཡང་མི་ག་ཚོད་ཀྱི་མགོ་ཡོད་མེད་ཡང་ཕལ་ཆེར་བླ་མ་ཁོ་རང་གིས་མཁྱེན་གྱི་ཡོད་ན་མེད་ན་བསམ་བསམ། དེ་དངོས་གནས་དོགས་པ་རེད་ཤག་རེད་བ། བྱེད་དུས་ཁོ་དང་པོ་ཆོས་མ་གསུང་བའི་སྔོན་ལ་སུ་ལ་གསུང་ཡིན། ངས་གསུང་ས་དེ་ཡང་ཁོ་ཚང་མ་སྡེབ་གཅིག་ལ་ཡང་ལོ་ཚད་གཅིག་པ་དང་ལོ་ཚད་འདྲ་མི་འདྲ་དང་དེ་ཚོ་ཚང་མ་སྡེབ་གཅིག་ལ་གསུང་དགོས་འདུག་ཡང་ན་ཁོ་འདི་གི་ནང་ནས་ཡང་ཆེད་དུ་ཕ་ག་རེ་ཟ་ཁ་ཤས་ཅིག་བདམས་བྱས་རེད་བ། གདུལ་བྱ་གི་ཆ་ཤས་ཅིག་བདམས་བྱས་བ། དེ་འདི་གཅིག་པུ་ལ་ཡང་ཁོ་བཤད་སྟངས་ཅིག་མ་འདྲ་ཅིག་དགོས་ས་རེད་བས། ཚར་གཅིག་གསུང་ཚར་བའི་གཞུག་གུ་ལ་ཡང་གསུང་ཡ་དེ་ཡང་ཏག་ཏག་དགོས་འདུག་མི་འདུག་ཟེར་ནས་ཡང་ཁོ་ལྟ་ཐུབ་ཡ་ཅིག་རེད་བ། དེ་ཡང་ཁོ་པས་དེ་གི་ལས་ཀ་བྱེད་སྟངས་དེ་ཡང་ཁོ་འཆར་གཞི་ལྡན་པའི་ཐོག་ནས། དེ་ནས་དེང་དུས་ཀྱི་ལག་ཆ་བེད་སྤྱོད་བཏང་བའི་ཐོག་ནས་རེད་བ། ད་སྤྱིར་བཏང་ཁོ་རྣམ་པ་རེད། མཁན་པོ་དགེ་བཤེས་དང་ཁོ་རྣམ་པ་འདྲ་ཡིན་ན། དེ་ནས་ཁོ་ལོ་10 15 20གི་རིང་ལ་དཔེ་ཆ་གཟིགས། དེ་ལ་ཡང་ཧ་ལས་པའི་གི་དེ་ཁོ་མཁས་པ་ཆེན་པོ་ཆགས་ཤ་སྟག་རེད། ཡིན་ན་ཡང་སློབ་ཁྲིད་ཀྱི་ཐབས་ལམ་ཕལ་ཆེར་ལ་ཞིབ་འཇུག་བྱེད་སྟངས་རེད་བ། དེང་དུས་དང་མཐུན་པའི་གི་ཡང་ཁོ་དྲ་རྒྱ་བརྒྱུད་བྱས་ཆོས་གསུང་སྟངས་འདི་ཚོ་སྒང་ལ་ཆེད་ལས་མཁས་པ་ཆགས་ཡོད་མ་རེད། འདི་སློབ་སྦྱོང་བྱས་ཡོད་མ་རེད། འདི་གི་ཐབས་ལམ་ཕལ་ཆེར་ཡང་མཁྱེན་གི་མ་རེད། རེད། མ་སྦྱངས་ནས་ཀྱང་ཁོ་མ་མཁྱེན་ན་སྐྱོན་ཡོད་མ་རེད་བ། དེ་ཡིན་དུས་ད་འདིའི་རིགས་ལ་ཡང་ཡིན་གཅིག་མིན་གཅིག་ད་སློབ་གཉེར་གནང་རོགས་གྱིས། ཡིན་གཅིག་མིན་གཅིག་གནང་དགོས་འདུག་དེ་ལ་ཡང་ད་ལྟ་ང་ཚོ་སྤྱིར་བཏང་ཟབ་སྦྱོང་འདི་ཡང་ཁོ་སྤྱིར་བཏང་གི་ད་འགྲོ་སྟངས་འདྲ་ཅིག་ངོ་སྤྲོད་བྱས་པ་ཙམ་མ་ཟད། དེ་འདི་གི་ཆ་ལ་ཡང་ཁོ་ལག་ཆ་དེ་ནི་གྲ་སྒྲིག་བྱེད་པའི་སྐབས་ཀྱི་ལག་ཆ་དེ་ནི་ཡང་ང་ཚོ་མང་པོ་ཅིག་དེ་ནི་ད་ལྟ་གྲ་སྒྲིག་བྱེད་བཞིན་པ་ཡིན། རེད་བ། ད་དཔེར་ན་འདི་འདྲ་བོ་ཆ་བཞག་ཡིན་ན། འདི་འདྲ་བོ་ཆ་བཞག་ཡིན་ན་དེ་ནི་ཁོ་ཕྱོགས་གཅིག་ལ་ཡང་ད་སྒོར་སྒོར་འདི་གི་ནང་ལོགས་ལ་ཡང་སློབ་མ་གི་སྒང་ལ་ཡང་འོག་ལ་ན་ཟུག་རེད་བ། ཁོ་རང་ལ་སྡུག་བསྔལ་ག་རེ་ག་རེ་འཕྲད་འདུག་ཟེར་ནས་འོ་དེ་ནི་ཤོག་བྱང་ཆུང་ཆུང་དེ་ནི་འདུག་བ། དེ་རེ་རེ་གི་སྒང་ལ་ཡང་ན་ཟུག་རེ་རེ་ཞིག་བཏགས། མི་སློབ་མ་དེ་ཚོ་ལ་ཡང་དངོས་སུ་ཕ་ཁོང་ཚོ་གི་མདུན་ལ་ཡང་དངོས་སུ་ཕྱིན་བྱས་རེད་བ། ཁོང་ཚོ་ལ་དྲི་བ་དྲིས། ཁོང་ཚོ་ཞིབ་འཇུག་བྱེད། དཀའ་ངལ་ག་རེ་འཕྲད་འདུག་དཀའ་ངལ་ཚང་མ་དེ་ལ་བཀྲམ། སྒང་གི་དེ་ལ་ཡང་ཁོ་རང་ཚོ་ལ་དགོས་ཡག་གི་ཁེ་ཕན་ད་ང་འདི་ཅིག་དགོས་ཀྱི་འདུག་བསམ་ཡང་ཚང་མ་འདི་སྒང་ལ་བཞག་ལས་དོན་ག་རེ་སྒྲུབ་ཡ་ཡིན་མིན་ཚང་མ་དེ་ཚུར་ཕྱོགས་དེ་ལ་བཞག་དེ་ནས་ཕར་ཕྱོགས་དེ་ལ་ཡང་སེལ་ཡག་གི་ཐབས་ལམ་ཡང་སོ་སོ་གྲ་སྒྲིག་ག་རེ་ག་རེ་བྱས་ཡོད། དེ་ནས་ཁོ་ད་འདི་དང་འདི་ནང་བཞིན་གྱི་ཡང་ཁོ་ལག་ཆ་དེ་ནས་དཔེ་མང་པོ་ཡོད་རེད། དེ་ཡང་ཁོ་འགྱུར་བའི་ས་བཀྲ་ཟེར་གི་བཟོ་འདྲ། ཡང་ཁོ་ངས་ཆུ་ཚོད་1གི་རིང་ལ་ཆོས་བཤད་པའི་སྐབས་ལ་གོ་རྟོགས་གསར་པ་སྐྱེ་ཡག་གི་ཆེད་དུ་རེད་དམ། དེ་ཁོ་རང་ཚོ་ཡང་གང་མེད་པ་ལས་ཡང་ཁོ་བརྒྱ་ཆ་100སླེབས་ཐུབ་ཡ་དེ་ག་འདྲ་ཞིག་སོན་ཡིན། ཡང་ན་ལག་རྩལ་བྱེད་སྟངས་གསར་པ་སྒོམ་རྒྱག་སྟངས་གསར་པ་ཅིག་ཡང་ཁོ་འདི་ཚོ་ཁོ་རང་ཚོ་ཤེས་དགོས་ཡ་རེད་དམ། ཡང་ན་ཁོ་བསམ་བློ་འགྱུར་བ་བཏང་ཐུབ་དགོས་ཡ་རེད་དམ། དེ་མང་ཆེ་བ་ཡང་ཁོ་དཔེ་ཁྲིད་མ་སོང་བའི་སྔོན་དང་སོང་ཚར་བའི་རྗེས་ལ་ཡང་ཁོ་པས་དེ་ཡང་ཁོ་འགྱུར་བ་ག་རེ་ཐེབས་འདུག་ཁོ་ཚོ་བས་དེ་ཡང་ཁོ་སྒོམ་རྒྱག་སྟངས་ཀྱི་ཐབས་ལམ་གསར་པ་ཅིག་ཤེས་སོང་། ཡང་ན་བསམ་བློ་བཏང་སྟངས་གསར་པ་ཞིག་ཆགས་སོང་། ཡང་ན་གོ་རྟོགས་བྱེ་བྲག་པ་དེ་ནས་ཁོ་གཅིག་གསར་པ་ཅིག་ཐོབ་སོང་། དེ་ངོས་འཛིན་བྱེད་དཔེ་ཁག་པོ་རེད་དོ། བླ་མ་གི་ངོས་ནས་ངོས་འཛིན་བྱེད་ཁག་པོ། སློབ་མ་གི་ངོས་ནས་ངོས་འཛིན་བྱེད་ཁག་པོ་ཆགས་དགོས་པ་རེད། དེ་ནས་ཡིན་དུས་ད་འདིའི་རིགས་ཀྱི་ལག་ཆ། དེ་ནས་ཁོ་གང་ཐུབ་ཐུབ་ཀྱི་ད་བེད་སྤྱོད་གནང་བྱས་རེད་བ། དེ་ནས་ཆོས་གསུང་ཡ་དང་། དེ་ནས་ནང་ཆོས་དང་འབྲེལ་བའི་མཛད་རིམ་དེ་ནས་གོ་སྒྲིག་གནང་། ད་འདིའི་རིགས་དེ་དེ་ནས་གནང་ཐུབ་ཡིན་ན། དེ་ནས་སོ་སོ་བས་དངོས་གནས་ད་ཕར་བསྟན་པ་ལ་ཞབས་ཞུ་དང་། སེམས་ཅན་གྱི་དོན་སྒྲུབ་ཡ་ལ་ཡང་ཁོ་ཧ་ལས་པའི་གི་ཕར་ནུས་པ་ཆེན་པོ་ཆགས་འགྲོ་གི་རེད། ད་དེ་ནས་ཟེར་རེད། ལགས་སོ། ལགས་སོ། དེ་ནས་ད་ལྟ་ང་ཚོ་ད་དེ་རིང་གི་སྤྱི་བཏང་གི་བགྲོ་གླེང་དེ་དེ་འདྲ་རེད། ང་ཚོ་ཕ་ཡུལ་ལ་གཏམ་དཔེ་ཞིག་ཡོད་རེད། བ་དེ་བོར་སོང་མཁན་གྱི་སེམས་པ་དང་བ་བོར་མེད་མཁན་གྱི་སེམས་པ་གཉིས་འདྲ་གི་མ་རེད་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་དཔེར་ན་ང་ཚོ་ཕ་ཡུལ་ན་ཁུ་སིམ་པོ་ཅིག་ལྷོད་ལྷོད་བྱས་ནས་དངོས་གནས་ཡིན་ད་སོ་སོ་གི་གདུལ་བྱ་བསྐྱངས་ནས་བཞུགས་མཁན་དེ་ཚོ་གི་དེ་རིང་གི་བཀའ་མོལ་དེ་ཚོ་གསན་ན་ཅིག་ཤེས་ན་ད་དེ་ཅིག་ག་རེ་ཟེར་དགོས་རེད། ཅིག་ཆོ་མེད་རྒྱུའམ་ཅིག་རྒྱུ་མཚན་མེད་པའམ་ཅིག་ག་རེ་ཟེར་དགོས་རེད། ཅིག་སྐོར་ལོག་ཅིག་བཤད་གི་འདུག་ཟེར། དེ་འདྲ་ཡིན་སྲིད་གི་རེད་བ། དཔེར་ན་ང་ཚོ་འབྲོག་པ་ཞིག་གིས་སྤྱིར་བཏང་གི་མར་ཕྱུར་ར་རྩམ་པ་དེ་ཚོ་ཕར་ཚུར་ནང་ཁུལ་ལ་ཅིག་ཅིག་བཙོང་དགོས་ན་དེ་དཀའ་ངལ་ཅིག་མ་རེད་བ། དེ་སློབ་སྦྱོང་ཅིག་མ་རེད། ཡིན་ནའང་གལ་ཏེ་དེ་དཔེར་ན་རྒྱ་ནག་གི་ཧྲང་ཧའེ་ལྟ་བུའི་གྲོང་ཁྱེར་ཞིག་གི་ནང་ཁུར་སོང་བཙོང་དགོས་ན་ཉོ་མཁན་སུ་ན་འདུག་འབྲེལ་ཡོད་སུ་འདུག་ཟེར་བ་ཞིག་དང་པོ་ནས་བསམ་བློ་མ་གཏོང་ཐབས་མེད་ཆགས་ཀྱི་རེད་བ། ཚང་མ་ལ་ཚར་ན་དགོས་ཀྱི་མ་རེད་བ། དཔེ་དེ་ནང་བཞིན་གྱི་ང་ཚོ་སྤྱིར་བཏང་གི་སྤྱི་ཚོགས་ཁྱད་པར་དུ་ཅིག་བོད་ནང་རང་ན་མེད་མཁན། ཁྱད་པར་དུ་ཅིག་འཛམ་བུ་གླིང་གི་ས་ཁུལ་ཁ་ཤས་ནུབ་ཕྱོགས་ལུང་པ་དང་རྒྱ་རིགས་ལ་སོགས་པའི་སྤྱི་ཚོགས་ནང་ཡོད་མཁན་དེ་དག་ལ་ཁ་གཏད་ནས་མ་འོངས་པ་ན་ཆོས་བཤད་མཁན་དེ་ཚོ་ལ་དེ་བས་ཀྱང་དེ་ཁ་ཚ་དགོས་གཏུགས་ད་དེ་ཆགས་ཡོད་པ་འོ་དེ་རེད། དེ་འདྲ་ཡིན་དུས་འདིའི་ཕྱོགས་ལ་བསམ་ཤེས་དེ་འདྲ་ཞིག་མ་གནང་བ་ཡིན་ན་གསན་མཁན་དེ་ཚོ་གི་ཡང་འདྲ་མི་འདྲ་ཅིག་ད་འདི་ཡང་དེང་སང་གི་ཅིག་གསར་གཏོད་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་བཤད་གི་འདུག་དགོངས་ནས་དེ་འདྲའི་གོ་བ་ལེན་མཁན་ཡོད་སྲིད་གི་རེད། ཡོང་ན་ད་འགྲིག་ད་འགྲིག་གི་ཡོད་རེད། ད་ཡིན་ན་ཡང་གང་ལྟར་རྩ་བའི་ཆ་ནས་དེ་འདྲ་ཞིག་རེད་ཞུ་གི་ཡོད། དེ་ནས་ད་ཅིག་དུས་ཚོད་ཀྱི་དབང་གིས་དེ་རིང་དེ་འདྲ་ཞིག་ཡིན། རྣམ་པ་གཉིས་ཀྱི་ཡིན་ན་དེ་རིང་གི་འདི་ནང་ལ་དམིགས་བསལ་གྱི་ཧ་ཅང་བཀའ་མོལ་ལྷུག་པོ་གི་སྒོ་ནས་ང་ཚོ་གི་དེ་ད་ཅིག་ཁྲོམ་ར་གཉེར་སྐྱོང་ཟེར་ན་འདྲ་འདྲ་དེ་ལྟ་བུའི་ཅིག་མདོར་ན་སྟོན་པ་ཐུགས་རྗེ་ཅན་གྱི་གསུང་དེ་ང་ཚོ་གི་ད་ཅིག་དམིགས་ཡུལ་དེ་གང་རེད་ཟེར་ན་ནི་ད་ཅིག་སྟོན་པ་ཐུགས་རྗེ་ཅན་གྱི་གསུང་བྱམས་པ་བྱམས་བརྩེ་དང་ཤེས་རབ་ཀྱི་བདག་ཉིད་འདི་འགྲོ་བ་སེམས་ཅན་ཚང་མ་ལ་ཕན་ངེས་ཤིག་ཡིན་པ། དུས་རབས་21པའི་མི་ལ་ཡང་དགོས་མཁོ་ཡོད་པ་ཞིག་ཡིན་པ་འདི་ཇི་ལྟར་ད་ཅིག་བསམ་པ་དགེ་དང་མི་དགེའི་བྱེ་བྲག་རེད་བ། དེ་འདྲ་ཡིན་དུས་མདོར་ན་བྱང་ཆུབ་ཀྱི་སེམས་དང་ལྡན་པའི་ཐོག་ནས་ཡིན་ནའང་འགྲིག་གི་ཡོད་རེད། གང་ལྟར་ཡང་ལག་ལེན་དེ་ག་འདྲ་ཞིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་དགོངས་པ་བཞེས་སྟངས་ག་འདྲ་ཞིག་དགོས་ཀྱི་འདུག་ཟེར་བ་དེའི་ཐོག་ལ་བཀའ་མོལ་མང་པོ་ཞིག་གནང་བ་དེ་ང་དེ་གི་རོང་ཟོམ་བརྙན་འཕྲིན་གྱི་ད་དེ་ལྟ་བུའི་དེ་གི་བརྒྱུད་ལམ་འདིའི་དེ་ནས་ད་ཅིག་གཙོ་སྐྱོང་ཟེར་ན་འདྲ་འདྲ་དེ་འདྲ་ཞུ་མཁན་ཅིག་ཡིན་པའི་ངོས་ནས་རྣམ་པ་གཉིས་ཀ་ལ་གསན་མཁན་དང་བཅས་པ་ཚང་མའི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས།